དེ་ཡིན་དུས་ཨ་ནི་དེ་ག་རེ་ཆེད་དུ་བཙོང་རེད། ཁོ་རང་ཚོ་ཁེ་བཟང་ཟ་ཡ་ཆེད་དུ་མ་རེད་པས། དེ་ཡིན་པ་ཡིན་ན་ང་ཚོ་གི་རྒྱལ་དར་དེ་ད་ལྟ་བཙོང་མཁན་མང་པོ་གང་ཡང་ཡོད་མ་རེད། ཕར་ཚུར་འགྲེམ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་ག་རང་ལ་ཞེ་པོ་ཅིག་བཀག་འགོག་བྱེད་གཏོང་གི་ཡིན་ལབ་ན་གནས་སྟངས་ག་རེ་ཆགས་ཀྱི་རེད་ཞུ་ཡ་ ཆ་ཤས་གང་ཅིའི་སྒྲིག་གཞི་འདི་དང་མི་མཐུན་པའི་རྒྱལ་དར་རམ། རྒྱལ་དར་སྐྱོན་ཅན་རིགས་སྒྲེང་འཛུགས་བྱེད་མི་ཆོག་དགུ་པ་རང་འཇགས། 10་པ་རང་འཇགས། དེའི་འོག་གི་ཆ་ཤས་ནང་གསེས་ཀ་པ་ཁ་པ་ཅ་པ་ཁ་རང་འཇགས། 11་རང་འཇགས། 12། བོད་ཀྱི་རྒྱལ་དར་སྐེད་པ་མན་གྱི་གྱོན་ཆས་སམ། གྱོན་གོས་ཀྱི་ཆ་ཤས་གང་རུང་དུ་བེད་སྤྱོད་མི་ཆོག་ལ། སྡིངས་ཆའི་གདན་དང་འབོལ་གདན། ཉེར་སྤྱོད། ལག་ཕྱིས་དང་ཁ་ཕྱིས། ལྷམ་དང་རྐང་ཤུབས་ལྟ་བུ་གང་རུང་སྟེང་ཚེམ་དྲུབ་བམ་པར་འདེབས་བྱེད་མི་ཆོག་ད་བཀའ་ཤག་གི་བཀའ་འཁྲོལ་མེད་པ་གལ་སྲིད་ད་རྒྱལ་དར་སམ་དེ་ཚོ་རྒྱལ་དར་དེ་ཚོ་ཨ་ནི་གལ་སྲིད་འདྲ་མ་འདྲ་བྱས་པ་ཡིན་ན་ཨ་ནི་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་མི་ཆོག་ད་མི་ཆོག་མི་ཆོག་ལ་ནི་བདུན་པ་དྲུག་པ་དང་བདུན་པ་གཉིས་ཆ་ལ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གལ་སྲིད་དེ་འདྲ་བྱས་པ་ཡིན་ན་ཨ་ནི་ཆད་པ་ཉེས་པ་འདི་ད་ལྟ་འདི་འོག་ལ་དོན་ཚན་22་པ། སྒྲིག་གཤོམ་དང་ཉེས་ཆད་ལ་ཡོད་འདི་ནང་ལ་ དེ་ནས་ད་ལྟ་འདི་ནང་ལ་ད་ལྟ་འདི་འདྲ་ཞིག་འདུག་སྐབས་15་འདི་ནང་ལ་ཨ་ནི་སྒྲེང་འཛུགས་བྱས་མ་ཐག་ཏུ་ཨ་ནི་སྒྲེང་འཛུགས་བྱེད་མཁན་འདི་ཨ་ནི་རྒྱལ་དར་གྱི་མཐར་ཤིང་ནས་གོམ་པ་གསུམ་ཕྱིར་བཤིག་བྱས་ཙམ་ནས་ཨ་ནི་རྒྱལ་གླུ་འགོ་བཙུགས་ལས་འབྱོར་བ། འདིའི་ལག་རྟགས་འདི་ད་ག་འདྲ་སེ་ཅིག་གནང་གི་ཡོད་ན་ཨ་ནི་འདི་ཁྱབ་ཡ་འདི་ང་ཚོ་བོད་མི་ཚོ་རང་ལ་ཁྱབ་ཀྱི་ཡོད་ན། ག་འདྲ་ན་ནམ་རྒྱུན་རྒྱལ་དར་འདི་བྱེད་མཁན་དེ་ཚོ་ཡང་ཕྱིའི་རྒྱལ་ཁབ་མི་དང་མང་པོ་བྱུང་གི་ཡོད་རེད་པ། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པ་ཕྱི་ལོ་2026་ཟླ་བ་3་པའི་གི་ཚེས་26། དེ་རིང་གྲོས་ཚོགས་ཀྱི་ལས་ཉིན་10་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ་ཁྲིམས་འཛིན་ལས་དོན་བརྒྱད་པ་གཉིས་པའི་ཐོག་ལ་ཕེབས་ཡ་ཡིན། འདིའི་ཐོག་ནས་དང་པོ་དེ་བོད་ཀྱི་རྒྱལ་དར་དང་རྒྱལ་དར་རྒྱབ་ལོགས་བེད་སྤྱོད་བྱ་ཕྱོགས་ཀྱི་སྒྲིག་གཞི་ཡིག་ཆ་12་པ་ཁ་པ་ཕྱི་ཚེས་21་གི་ལས་རིམ་ཁོངས་ལ་ཡོད་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་རྒྱལ་དར་དང་རྒྱལ་དར་རྒྱབ་ལོགས་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་དང་འབྲེལ་བའི་ཐོག་ནས། ད་འདི་གའི་དོན་ཚན་ཆ་ཚང་དང་མཉམ་དུ་སོ་སོའི་བསམ་ཚུལ་ཚིག་ཁ་ཤས་ཞུ་ཡ་ཡོད། བརྗོད་པ་དང་པོའི་སྐབས་སུ་དྲི་བ་མང་པོ་དྲིས་པ་རེད། ཡིན་ནའང་བཀའ་ལན་གསལ་པོ་མ་བྱུང་བ་ཡང་ཁ་ཤས་ཅིག་བྱུང་སོང་། དཔེ་ཆ་བཞག་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་དང་། དེ་ནང་བཞིན་བོད་ཀྱི་རྒྱལ་དར་གྱི་འགྲེལ་བཤད་ནང་ལ། མཐའ་མ་དེ་ལ་ཡིད་ལ་མཐའ་ཆ་མེད་པའི་ཕྱི་ནང་གི་རིག་གནས་བརྗེ་རེས་ཀྱི་སྒོ་ཁ་ཡངས་པོ་ཕྱེ་ཡོད་པ་མཚོན་ཟེར་ཡ་དེ་ཚོ། དཔྱད་གཞི་དངོས་གནས་ག་རེ་ནང་ལ་ཡོད་རེད་ཟེར་ཡ་དེ་ཚོ་ལ་ཨ་ནི། མདོག་མང་པོ་འདུག་ཟེར་ཡ་སོགས་མ་གཏོགས་ཀྱི་ཚོགས་ཆུང་གི་ལན་གསལ་པོ་ཅིག་ལབ་མ་སོང་། དེ་ནང་བཞིན་ད་དེ་རིང་འདི་ལ་དེ་གཞུག་གུ་ལ་བཀའ་ཤག་གི་བཟོ་བཅོས་གྲོས་འཆར་ཅིག་འདུག་དེ་ཚོ་ལ་བལྟས་པ་ཡིན། དེ་ཡིན་དུས་ངས་ད་ལྟ་ཞུ་ཡ་གཙོ་བོ་དེ། བོད་ཀྱི་རྒྱལ་དར་རྒྱལ་གླུ་རྒྱལ་རྟགས་ག་རེ་ཡིན་པ་ཡིན་ན་ད་ང་ཚོ་ད་ལྟ་བར་དུ་བེད་སྤྱོད་གནང་བསྡད་པ་རེད། ཚོགས་ཆུང་བཙུགས་པ་ནས་བཟུང་སྟེ་ད་ཚོགས་ཆུང་གི་གནད་དོན་དང་དེ་ཚོ་ཅིག་སོ་སོའི་གི་གོ་བ་ལོན་མ་ལོན་དང་དེ་འདྲའི་གནས་སྟངས་འདྲ་བོ་ཅིག་བྱུང་ཡོད་ན། ག་འདྲ་ཡིན་ན་དོན་དག་སྔོན་མ་གང་ཡོད་པ་དེ་གསལ་ཁ་བཟོ་ཡ་ཙམ་དང་དེ་རེད་བཞག་དེ་ཡིན་དུས་ཨ་ནི་བྱུང་རིམ་དང་དེ་ཚོ་ཡང་འདིའི་ནང་ལ་བྲིས་ཡོད་རེད། དམིགས་བསལ་གྱི་བཟོ་བཅོས་གྲོས་འཆར་དང་དེ་འདྲའི་གི་གནད་དོན་གང་ཡང་ཞུ་ཡ་མེད། ཡིན་ན་བྱུང་རིམ་གྱི་ཐོག་ནས་ཡང་དུས་རབས་8་པ་བར་དུ་གསུང་གི་ཡོད་རེད། ཨ་ནི་འདིའི་ནང་ལ་ཆོས་དང་སྲིད་དེ་ཚོ་ཚང་མ་ཟུང་འབྲེལ་དང་དེ་འདྲ་གསུང་གི་ཡོད་རེད། བོད་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་སྟེ། རྒྱལ་གཤེན་བསྟན་པ་མཉམ་གཞག་གི་དུས་ཚོད་ཡང་བྱུང་ཡོད་རེད་ལ། ཨ་ནི་དེ་ཚོ་ལ་རུ་མཚོན་དང་རུ་དར་དང་སེང་གེའི་རུ་མཚོན་དང་ཁྱུང་གི་རུ་མཚོན་ཟེར་ཡ་དང་དེ་འདྲའི་གནས་སྟངས་མང་པོ་ཡོད་རེད། དེའི་གི་བྱུང་རིམ་དེ་ཚོ་ཡང་དམིགས་བསལ་གྱི་ཡང་ང་ཚོ་དེད་ཐུབ་ཀྱི་ཡོད་མ་རེད། ཡིན་ན་དེ་ལ་ངས་དགག་པ་ཟེར་མཁན་ཞུ་གི་མེད། ད་ལྟ་བར་དུ་འགྲེལ་བཤད་ག་རེ་བསྐྱོན་པ་ཡིན་ན་གུས་བརྩི་ཞུ། དམིགས་བསལ་གྱི་བོད་ཀྱི་རྒྱལ་དར་དེ་ཚོ་ལ་ཆེ་མཐོང་སྤྲད་ནས། ཆེ་ཆུང་ག་རེ་ལ་མ་ལྟོས་པར་སོ་སོ་རང་རང་འདྲ་བ་ཡིན་ན་གྲོས་ཚོགས་མ་ཚོགས་ན་འདུག་བཏང་ནས་འགྲོ་བསྡད་མཁན་གྱི་མི་ཅིག་ཡིན། དེ་ཡིན་དུས་འདི་གི་འགྲེལ་བཤད་ལ་ག་རེ་སྐྱོན་མ་སྐྱོན་ཆོས་ལུགས་ག་རེ་དང་འགྲིག་མ་འགྲིག་དེ་ཚོ་གི་རྣམ་གཞག་ཐོག་ནས་དམིགས་བསལ་ཞུ་གཏོང་ཡ་ད་གང་ཡང་མེད། དེ་ཡིན་ན་ཆེ་མཐོང་དང་དེ་ཚོ་དེ་ཆ་ཚང་ཅིག་ཞུ་བསྡད་ཀྱི་ཡོད། དེ་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་འགྲེལ་བཤད་དང་ཨ་ནི་དེ་གི་རི་མོ། མཚོན་དོན་གྱི་རི་མོ་ཨ་ནི་རི་མོ་འདྲ་མི་འདྲ། ད་བཀའ་ཤག་གིས་རི་མོ་གཅིག་ལབ་ཡོད་རེད། ད་དེ་ཚོ་ནང་ལ་རི་མོ་ཆུང་ཙག་གི་རིགས་ལ་ད་དགོང་བགྲོ་གླེང་ཁ་ཤས་ཅིག་བྱུང་བ་རེད། སྤུ་གཅིག་ཚང་འདུག་སོ་གཅིག་ཚང་མི་འདུག་གནམ་ལ་ཡར་མཆོང་འདུག་མར་མཆོང་། ད་དེ་ཚོ་ང་ཚོས་དེ་རིང་གཏན་འབེབས་བྱེད་ཀྱི་ཡོད་དུས་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་མེད་དེ་རེད། ད་གནད་འགག་ཆེ་ཤོས་གཅིག་དེ་ངས་བཀའ་ཤག་ཡིན་པ་ཡིན་ན་འདྲ། ཨ་ནི་ཚོགས་ཆུང་ཡིན་པ་ཡིན་ན་འདྲ། དེ་ཚོ་གི་དོ་སྣང་གནང་ཡོད་ཀྱི་རེད། དེ་སྔ། 2001་སྤྱི་ཟླ་2་པའི་ཚེས་19་ནས་2002་སྤྱི་ཟླ་12་ཚེས་30་བར་དུ་བཀའ་ཤག་གི་བཀའ་འབྲེལ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་འགྲེལ་བཤད་གོ་སྒྲིག་ཚོགས་ཆུང་། དེ་མཇུག་ལ་2001་སྤྱི་ཟླ་9་པའི་ཚེས་11་ནས་2003་སྤྱི་ཟླ་8་པའི་ཚེས་16་བར་སྤྱི་འཐུས་རྒྱུན་ལས་ཀྱིས་བཙུགས་པའི་བཀའ་སྤྱིའི་རྒྱལ་དར་དང་རྒྱལ་རྟགས་ཚོགས་ཆུང་བཙུགས་ཡོད་རེད། དེ་ཚོ་བཙུགས་པའི་གི་སྙན་ཐོ་དང་བརྒྱུད་རིམ་དེ་ཆ་ཚང་ཁོང་རྣམ་པ་གིས་མཇལ་ཡོད་རེད། བཀའ་ཤག་གིས་གཟིགས་ཡོད་ཀྱི་རེད། དེ་ཡང་ངས་ཡང་མཇལ་མྱོང་། དེ་ཡིན་དུས་ད་ལྟ་གཙོ་བོ་ཞུ་ཡ་དེ་དེ་རིང་འདི་ལ་ང་ཚོ་སྒྲིག་གཞི་དེ་གཏན་འབེབས་བྱེད་ཀྱི་ཡོད་དུས། ཨ་ནི་སྒྲིག་གཞི་དེ་གཏན་འབེབས་བྱེད་པ་ལ་སྐབས་དེ་དུས། ཨ་ནི་སྒྲིག་གཞི་གཏན་འབེབས་དེ་ག་འདྲ་བྱས་ནས་བྱུང་མེད་པ་དེ། ད་ཁོ་དྲི་བ་དྲི་ཡ་ད་གལ་ཡོད་མ་རེད། ང་རང་གི་གོ་སྟངས་ཅིག་ཡོད་དེ་ཏག་ཏག་བསྡད་ཡོད་མེད་དེ་ཚོ་ཐོག་ལ་ཐུགས་སྣང་གནང་དགོས་ཡ། ཕྱོགས་གཅིག་ནས་ཨ་ནི་དངོས་གནས་བྱས་ན། རྒྱལ་དར་དང་རྒྱལ་རྟགས་ཟེར་མཁན་དེ་རྒྱལ་ཁབ་ག་རེ་གི་ཡིན་ན་དེ་རྩ་ཁྲིམས་དང་བཅའ་ཁྲིམས་དེ་ཚོ་གི་ཆ་རྐྱེན་ནང་བཅུག་ནས་མར་ཡོང་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོའི་རྒྱལ་རྟགས་དང་རྒྱལ་དར་དེ་ཚོ་ད་ལྟ་བར་དུ་བེད་སྤྱོད་བཏང་བསྡད་ཡོད་རེད་དེ། ཁྲིམས་དང་དེ་ཚོ་བཟོས་མེད་པ་ལ་བརྟེན་ནས་དམིགས་བསལ་གྱི་འགོག་རྐྱེན་དང་དེ་འདྲ་ཡོང་གི་མེད་དུས། ཨ་ནི་གནས་ཡུལ་རྒྱལ་ཁབ་དང་དེ་འདྲ་གི་འགོག་རྐྱེན་ཡོང་ཡ་གི་རྐྱེན་གྱིས་ཆགས་ཀྱི་མ་རེད་པས་ཟེར་ཡ་དེ་འདྲ་གསུངས་ཡོད་པ་ཡང་གོ་མྱོང་། དེ་གཅིག་རེད། གཉིས་པ་དེ་སྐབས་དེ་དུས་ཨ་ནི་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་དེ་འགྲོ་བསྡད་ཀྱི་ཡོད་དུས། དེ་ཚོ་དང་གནས་སྟངས་ཆ་བཞག་ནས་ཨ་ནི་ད་ལྟ་ང་ཚོས་གཏན་འབེབས་བྱེད་ཡག་གི་དུས་ཚོད་བབས་ཡོད་མ་རེད་ཟེར་ཡག་གི་གནས་སྟངས་དེ་འདྲ་གསུངས་རེད་ཟེར་ནས་གོ་མྱོང་། དེ་ཡིན་དུས་གནས་སྟངས་དེ་ཚོ་ལ་བརྟེན་ནས་ད་ལྟ་སྐབས་སུ་བབས་པ་དེ་གཏན་འབེབས་བྱེད་རན་འོས་དང་མ་འོས་དེ་ཚོ་ཐོག་ལ་ང་ཚོ་གིས་བསམ་བློ་གཏོང་དགོས་ཡོད་ས་རེད། དེ་གཅིག་ཞུ་ཡ་ཡིན། ཨ་ནི། ད་ང་ཚོ་གིས་དེ་ནས་གཏན་འབེབས་བྱེད་དགོས་པ་རེད་དེ་རིང་། ཨ་ནི་འགྲེལ་བཤད་དེ་ཚོ་ལ་ངས་ད་ལྟ་ཞུས་པ་ནང་བཞིན་རེད། སོ་སོའི་འདོད་པ་ཁེངས་དང་མ་ཁེངས། ཨ་ནི་ང་ཚོ་དངོས་གནས་བྱས་ན་ཆོལ་ཁ་དང་ཆོས་ལུགས་དང་ཚང་མ་རིས་མ་ཆད་པ་ཚང་མ་གི་གནས་སྟངས་འགྲེལ་བཤད་ཆ་ཚང་མཚོན་དགོས་ཡག་གི་གནས་སྟངས་འདྲ་བོ་ཡོང་གི་ཡོད་རེད་དེ། དེ་སྔོན་མ་ནས་གཏན་ལ་སུས་ཕུལ་བ་དང་དེ་གི་འགྲེལ་བཤད་ག་རེ་བྲིས་ཡོད་པ་དེ་ལ་གུས་བརྩི་དང་ཆེ་མཐོང་བརྩི་བཀུར་བྱས་ནས་ཡོང་གི་ཡོད། ཡིན་ན་འདི་གཏན་འབེབས་བྱས་ནས་ཨ་ནི་དེ་རིང་འདི་སྤྱི་བཏང་གི་ང་ཚོ་གི་བཅའ་ཁྲིམས་ནང་ལ་ཡོད་དེ་རེད། ཆོས་སྲིད་ཟུང་འབྲེལ་དང་དེ་ཚོ་གི་གནས་སྟངས་དེ་ཡོད་རེད། ཁ་སང་དེ་རིང་མི་མང་པོ་ཞེ་པོ་ཅིག་གིས་ཆོས་སྲིད་ཟུང་འབྲེལ་དགོས་ཀྱི་མེད། ཆོས་དང་སྲིད་ཁ་ཁ་བྱེད་ཀྱི་ཡིན་ཟེར་ཞེ་པོ་ཅིག་བཤད་ཀྱི་འདུག་བ། ད་རྒྱལ་རྟགས་ཀྱི་འགྲེལ་བཤད་དང་རྒྱལ་དར་གྱི་འགྲེལ་བཤད་འདི་ཚོ་ལ་གཅིག་བལྟས་པ་ཡིན་ན། སང་ཉིན་ཆོས་སྲིད་ཟུང་འབྲེལ་མེད་པ་བྱེད་དགོས་ཀྱི་ཡིན་ན། དང་པོ་ང་ཚོ་རྒྱལ་རྟགས་དང་རྒྱལ་དར་གྱི་འགྲེལ་བཤད་འདི་ཚོ་མེད་པ་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་འདུག་བ་ཟེར་ཡ་དེ་དྲན་གསོ་གི་ཚུལ་དུ་ཞུ་གི་ཡོད་ལ། ཨ་ནི་དེ་ནང་བཞིན་གྱི་ང་ཚོ་གི་ནམ་རྒྱུན་དཔའ་རྟུལ་ཚོ་ཚོ་ད་དབྱིན་ཇི་སྐད་ལ་སེ་ཀོ་ལར་ལབ་ཡ་དེ་ཚིག་དེ་བེད་སྤྱོད་མང་པོ་ཅིག་བཏང་གི་ཡོད་རེད་བ། ད་སེ་ཀོ་ལར་བེད་སྤྱོད་བཏང་ས་གི་ས་ཆ་ཅིག་མི་འདུག་བ་བསམ་བསམ་གྱི་ཚོར་སྣང་ཅིག་བྱུང་སོང་། དེ་ཡིན་དུས་ཨ་ནི་ད་དེ་ཙམ་གྱི་ཆུ་བོ་བྱས་ནས་ཞུ་ཡ་ཡིན་ཞུ་ཡ་ཡིན། ད་ལྟ་བརྗོད་པ་རྙིང་པའི་ཐོག་ལ་ཕེབས་བསྡད་ཡོད་རེད། དེ་ཡིན་ཏེ། ད་ལྟ་བགྲོ་གླེང་གི་མགྲོན་འདྲ་བོ་ཡིན་ན་སྤྱི་ཡོངས་ཀྱི་བགྲོ་གླེང་འདྲ་བོ་དེ་བྱས། ཨ་ནི་ནང་གསེས་རེ་རེ་ཡིན་དུ་གཏན་འབེབས་གནང་། དཔལ་ལྡན་སྲིད་སྐྱོང་མཆོག་ལས་རིམ་ནང་སླེབས་སོང་ན། དཔལ་ལྡན་ཚོགས་གཙོ་འདི་ལམ་སྟོན་ཞིག་གནང་རོགས་གནང་། ད་ལྟ་ཡིག་ཆ་ཨང་23་འདི་སྙན་སྒྲོན་ཞུ་རྒྱུ་ལྷག་བསྡད་ཡོད་བསམ་སོང་། དེ་སྙན་སྒྲོན་ཞུས། དེ་ཚུད་པ་བྱས་བྱས་ཨ་ནི་སྤྱི་ཡོངས་ཀྱི་བགྲོ་གླེང་གནང་པ་ཡིན་ན་ག་འདྲ་ཡོད་ན་བསམ་གྱི། དེ་སྙན་སྒྲོན་ཞུས་ཟིན་པ་ཡིན་ན་གནས་ཚུལ་ཁག་ཁག་རེད་བ། སྙན་སྒྲོན་ཞུས་ཟིན་མེད་ན་དེ་སྔོན་སྙན་སྒྲོན་ཞུས་ཚུད་པ་བྱས་ནས་ནི་བགྲོ་གླེང་གནང་བ་ཡིན་ན་ག་འདྲ་ཡོད་ན་བསམ། ཞུ་བ་གཉིས་པ། ད་ཡིག་ཆ་ཨང་23་པ་དེ་ཡར་ཚུད་པ་ཡིན་ན་ནི་དེའི་ཐོག་ལ་འོང་བརྗོད་པ་དང་པོ་ཕེབས་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་འགྲོ་སྟངས་ཐོག་ནས་ནི་དེ་ག་རང་ཞུས་ན་འགྲིག་གི་འདུག་བ། དེ་བྱས་ནས་བརྗོད་པ་རྙིང་པའི་ཐོག་ལ་རྣམ་པ་ཚོ་དགོངས་ཚུལ་གསུང་རོགས་གནང་། དེ་རིང་གི་ཁྲིམས་འཛིན་ལས་དོན་ནང་གསེས་བརྗོད་པ་རྙིང་པའི་གི་ནང་གསེས་ཨང་གྲངས་གཉིས་པ་དེ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་ལུགས་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ཡིག་ཆ་ཨང་23་པ་བཟོ་བཅོས་ཁྲིམས་འཆར། ཁྲིམས་འཆར་འདོན་མཁན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྱི་སྒྲིག་གཞི་བསྐྱར་བཅོས་ ཁྲིམས་འཆར་ཡིག་ཆ་ཨང་23་དེ་སྙན་སྒྲོན་མ་ཞུས་གོང་ནས་ཡང་བཀའ་ཤག་གིས་ད་ལྟ་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་བཙུགས་གནང་བ་འདི་གཙོ་བོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་རྒྱལ་དར་གྱི་དང་རྒྱལ་རྟགས་གང་ཡིན་པ་ཡིན་ནའི་དེ་ཚོ་ཚོན་ཁྲ་མི་འདྲ་དང་། དེ་འདྲའི་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གཅིག་གྱུར་ཅིག་ཡོང་ཡ་ལ་ཡ་ཨ་ནི་ད་ཆེད་འཛུགས་ཚོགས་ཆུང་བཙུགས་པ་ངོས་འཛིན་དེ་འདྲའི་འདྲ་ཅིག་ཞུས་པ་རེད། ད་དེ་ནས་མ་ད་ལྟ་དེ་ཚོགས་ཆུང་བཀུར་འོས་སྤྱི་འཐུས་གཅིག་གསུངས་པ་ནང་བཞིན་བྱས་ནས་ཚོགས་ཆུང་ཐེངས་མ་གཉིས་ཅིག་གྲོས་ཚོགས་བཙུགས་ཚར་བ་རེད། ད་དེ་རིང་གསུམ་པའི་གི་ཡང་བསྐྱར་དེ་གྲོས་ཚོགས་ནང་ལ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་བྱུང་རིམ་དང་དེ་ཚོའི་ཐོག་ནས་འཛིན་སྐྱོང་བཀའ་ཤག་གིས་ལྟ་ཡ་དེ་འདྲ་གང་ཡང་མ་བྱུང་། ཡིན་ནའི་ད་རྒྱ་གར་གྱི་རྒྱལ་དར་འགྲོ་སྟངས་དང་དེ་ཚོའི་ཐོག་ནས་ཨ་ནི་མནན་དགོས་ཡ་དེ་འདྲ་ཁ་ཤས་ཅིག་དང་ཨ་ནི་བཅོས་དགོས་ཡ་ཁ་ཤས་ཅིག་དེ་བཅོས་བཞག་ཡོད། ཨ་ནི་གྲོས་ཚོགས་ཀྱིས་མུ་མཐུད་ནས་ཚོགས་ནས་ཕེབས་པ་ཡིན་པ་སོང་ཙང་ང་ཚོ་བཀའ་ཤག་ལྷན་རྒྱས་ཚོགས་ཡག་གི་དུས་ཚོད་ཟུར་དུ་བཏོན་མ་དགོས་པ་བྱས་ནས་ཁ་སང་གྲོས་ཚོགས་ཚོགས་ཀྱི་ཚོགས་ཀྱི་རེད་ཡ། ཨ་ནི་སྲིད་སྐྱོང་གྲོས་ཚོགས་ནང་བསྡད། ཨ་ནི་བཀའ་བློན་རྣམ་པ་ཚོ་བཀའ་ཤག་ཚོགས་བྱས། ཨ་ནི་དེའི་སྒང་ལ་དགོངས་ཚུལ་ད་ལྟ་སྤུངས་བཞག་པ་ཅིག་ཆགས་ཀྱི་ཡོད། ཨ་ནི་བརྗོད་པ་དང་པོའི་སྐབས་ལ་ཡང་རེད། ཨ་ནི་དེ་ཚོའི་ཐོག་ལ་ཡང་གལ་སྲིད་དྲི་བ་ཡོད་པ་ཡིན་ན་ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་ངོས་ནས་མང་ང་བཀའ་ལན་གནང་གི་རེད། ཨ་ནི་རྒྱལ་དར་དང་རྒྱལ་རྟགས་པོ་ཅིག་ཡིན་པ་ཡིན་ན་རྒྱལ་རྟགས་དང་རྒྱལ་དར་ད་ལྟ་ང་ཚོས་ཕུལ་བཞག་པ་དེ་གི་ཚོན་ཁྲ་དེ་གི་ཆ་ཚང་ཅིག་ཚོགས་ཆུང་གིས་གང་གཏན་འབེབས་གནང་བཞག་པ་ད་ག་རང་ཡིན། དེར་འགྱུར་བ་གང་ཡང་མེད། ཡིན་པ་ཡིན་ནའི་ཚོགས་ཆུང་གིས་ད་ལྟ་འདྲ་པར་ཕུལ་བཞག་པ་དེ་ག་དེ་ཚོན་ཁྲ་ཡོད་པའི་གི་ཕུལ་བཞག་པ་དེ་ག་དེ་ཨ་ནི་ཡང་ཚད་མཐོན་པོ་བྱས་བྱས་མ་ ག་རེ་ཟེར་དགོས་རེད། པར་པ་རྩ་ནས་མར་པར་རྒྱབ་བཞག་རྒྱུ་རེད། ང་ཚོ་དེ་ཁ་སང་རང་ཉེ་ཆར་བཟོས་པའི་སོང་ཙང་དེ་པར་དེ་ང་རང་ཚོས་ཀྱི་དེ་རང་ལ་པར་རྒྱབ་པའི་སོང་ཙང་ཨ་ནི་ཡང་ཚོན་ཁྲའི་གི་ཚད་དེ་ཏག་ཏག་ཅིག་ཚོགས་ཆུང་གི་དེ་དང་བསྡད་ཀྱི་མེད་མི་ཤེས། ཡིན་ནའི་ཚོགས་ཆུང་ཚོན་ཁྲ་དེ་ཚོགས་ཆུང་གི་ད་ག་རང་ཡིན་ཟེར་ནས་ཞུ་ཡ་དང་། ཨ་ནི་བཟོ་ལྟ་ཕྲན་བུ་རྒྱབ་རྒྱབ་བཞག་ཡོད་པ་དེ་ག་དེ་རྗེས་ལ་ཡང་ཉར་ཚགས་ཞུ་གི་རེད་ཟེར་ཞུ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་བསྐྱར་བཅོས་ཚིག་བརྗོད་གཅིག་པོ་སྙན་སྒྲོན་ཞུ་ན་འགྲིག་ཡོད་ན། ལགས་སོ། གཞུང་འབྲེལ་སྒྲིག་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་23། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི། དོན་ཚན་གཉིས་པ། བསྐྱར་བཅོས་ཚིག་བརྗོད། འགོ་བརྗོད་རང་འཇགས། སྒྲིག་གཞི་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་36་པའི་ཆ་རྐྱེན་འོག་ནས་བཀོད་སྒྲིག་བྱས་པ་ཡིན། དོན་ཚན་གསུམ་པ། འགོ་བརྗོད་འདི་འགོ་འཛུགས་རང་འཇགས། བསྐྱར་བཅོས་ཚིག་བརྗོད། སྒྲིག་གཞི་འདི་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་ཀྱིས་སྲིད་སྐྱོང་གིས་ཆོག་མཆན་མིང་རྟགས་བཀོད་དེ་ཕྱི་ལོ་2026་ཟླ་བ་5་པའི་ཚེས་25་ནས་དངོས་སུ་ལག་བསྟར་འགོ་འཛུགས་བྱ་རྒྱུ། དེ་དུས་ཚོད་ཁྱད་པར་བཞག་དགོས་ཡ་དེ། རྒྱལ་དར་དང་རྒྱལ་རྟགས་ཡང་གསར་པ་བཟོ་དགོས་ཡ་གི་དུས་ཚོད་ཅིག་དགོས་ཀྱི་ཡོད་རེད། གཏན་འབེབས་བྱས་པའི་ཉིན་མོ་ད་ག་རང་ནས་འགྱུར་བ་བཏང་པ་ཡིན་ན་དེ་བཟོ་མ་ཐུབ་པ་ཡིན་ན་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་སོང་ཙང་ཆེད་དུ་འདུག་བཞག་པ་རེད། དོན་ཚན་བརྒྱད་པ། རྒྱལ་དར་སྒྲེང་འཛུགས་ཟེར་ཡ་དེ་འགོ་བརྗོད་རང་འཇགས། བསྐྱར་བཅོས་ཚིག་བརྗོད་དང་པོ། བོད་མིའི་སྒྲིག་འཛུགས་མ་ལག་དང་གཞུང་ཁོངས་མིན་པའི་ཚོགས་སྡེ། སློབ་གྲྭ། ཚོགས་སྒེར་སུ་རུང་ནས་སྒྲིག་གཞི་འདི་གཞིར་བཟུང་བོད་ཀྱི་རྒྱལ་དར་ལ་གུས་བརྩི་ཆེ་མཐོང་ལྡན་པའི་སྒོ་ནས་བཟོ་སྐྲུན་དང་བཀོལ་སྤྱོད་བྱེད་ཆོག། དོན་ཚན་གཉིས་པ། བསྐྱར་བཅོས་ཚིག་བརྗོད། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་སྐབས་ཆེ་མཐོང་དང་མངོན་གསལ་ཆེ་བའི་ས་ཆར་སྒྲེང་དགོས་པ་མ་གཏོགས་གོ་ཡུལ་ཕལ་པའམ་དམའ་བའི་ཡུལ་དུ་སྒྲེང་འཛུགས་མི་རུང་ཞིང་བོད་ཀྱི་རྒྱལ་དར་ཚོང་ཁེའི་ཆེད་དུ་བཀོལ་སྤྱོད་མི་ཆོག། གསུམ་པ་འདི་རང་འཇགས། བཞི་པའི་གི་བསྐྱར་བཅོས་ཚིག་བརྗོད་འདི། ནང་གསེས་བཞི་པའི་གི་བསྐྱར་བཅོས་ཚིག་བརྗོད་འདི། སྐུ་བརྙན་ནམ་དྲན་རྟེན་དངོས་པོ་སོགས་དབུ་འབྱེད་མཛད་སྒོའི་སྐབས་རྒྱལ་དར་བེད་སྤྱོད་བྱས་ཚེ། རྒྱལ་དར་དེ་ཉིད་མངོན་གསལ་དོད་ཤོས་དང་མི་མང་གི་མཐོང་ཡུལ་དུ་མངོན་ཐུབ་པ་བྱེད་དགོས་པ་ལས། སྐུ་བརྙན་ནམ་ཅ་དངོས་ཅི་རིགས་ཀྱི་ཁེབས་གཡོག་དང་ཕྱི་ཐུམ་ལྟ་བུར་བཀོལ་སྤྱོད་བྱེད་མི་ཆོག། དོན་ཚན་ལྔ་པའི་བསྐྱར་བཅོས་ཚིག་བརྗོད། སྡིངས་ཆ་དང་གཏམ་བཤད་སྟེགས་བུ། མདུན་ཅོག་སྟེང་རྒྱལ་དར་གྱི་ཁེབས་གཡོག་དང་། མདུན་ཐད་དུ་དཔྱང་ནར་བྱེད་མི་ཆོག། སྡིངས་ཆའི་སྟེང་རྒྱལ་དར་སྒྲེང་འཛུགས་བྱེད་སྐབས་གསལ་བཤད་གནང་མཁན་མང་ཚོགས་ལ་ཁ་གཏད་པའི་གཡས་ཟུར་གྱི་དར་ཤིང་སྟེང་རྒྱལ་དར་བསྐོན་པའམ་གསུང་བཤད་གནང་མཁན་དེ་ཡི་རྒྱབ་ངོས་ཀྱི་རྩིག་པར་སྦྱོར་དགོས། དྲུག་པ་རང་འཇགས། བདུན་པ་རང་འཇགས། བརྒྱད་པ་བསྐྱར་བཅོས་ཚིག་བརྗོད། མདོག་དབྱིབས་དང་བཀོད་རིས། ཆ་ཚད་གང་ཅི་སྒྲིག་གཞི་འདི་དང་མི་མཐུན་པའི་རྒྱལ་དར་རམ། རྒྱལ་དར་སྐྱོན་ཅན་རིགས་སྒྲེང་འཛུགས་བྱེད་མི་ཆོག་དགུ་པ་རང་འཇགས། 10་པ་རང་འཇགས། དེའི་འོག་གི་ཆ་ནང་གསེས་ཀ་བ་ཁ་བ་ཅ་བ་བར་དུ་རང་འཇགས། 11་རང་འཇགས། 12། བོད་ཀྱི་རྒྱལ་དར་སྐེད་པ་མན་གྱི་གྱོན་ཆས་སམ། གྱོན་གོས་ཀྱི་ཆ་ཤས་གང་རུང་དུ་བེད་སྤྱོད་མི་ཆོག་ལ། སྡིངས་ཆའི་གདན་དང་འབོལ་གདན། ཉེར་སྤྱོད་ལག་ཕྱིས་དང་ཁ་ཕྱིས། ལྷམ་དང་རྐང་ཤུབས་ལྟ་བུ་གང་རུང་སྟེང་འཚེམ་དྲུབ་བམ་པར་འདེབས་བྱེད་མི་ཆོག་དེའི་ཟུར་བརྗོད་ལ་ཡང་ཚིག་བརྗོད་རྙིང་པ་དེ་ནང་གསེས་བརྒྱད་པ་ལ་ཡང་བཅུག་བཞག་ཡོད་ཞེས་འཁོད་བཞག་ཡོད་རེད། དེ་ནས་དོན་ཚན་13་པའི་གི་བསྐྱར་བཅོས་ཚིག་བརྗོད། བོད་མི་སུ་འདྲ་ཞིག་གིས་ཀྱང་བོད་ཀྱི་རྒྱལ་དར་རམ་ཡང་ན་དེའི་ཆ་ཤས་མེ་ལ་བསྲེག་པའམ། བཙོག་པ་བཟོ་བ། རྡོག་རྫིས་གཏོང་བ། རྐང་བཙུགས་ནས་ས་ངོས་སུ་ཐུག་རེག་དང་ཆུར་དྲུད་པ་སོགས་གཏན་ནས་མི་ཆོག་14་རང་འཇགས། 15། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་སྐབས་སྒྲེང་འཛུགས་བྱས་མ་ཐག་ཏུ། སྒྲེང་འཛུགས་བྱེད་མཁན་དེ་ཉིད་རྒྱལ་དར་གྱི་དར་ཤིང་ནས་གོམ་པ་གསུམ་ཕྱིར་བཤུད་བྱས་མཚམས་རྒྱལ་གླུ་འགོ་འཛུགས་བྱེད་དགོས། འདི་གསར་འཇུག་རེད་ཤག་རྒྱ་གར་གཞུང་འགྲོ་སྟངས་བྱས་ནས། དོན་ཚན་དགུ་པའི་རྒྱལ་དར་ཆད་ཕབ་བྱེད་ཡ་དེ་འགོ་བརྗོད་རང་འཇགས། བསྐྱར་བཅོས་ཚིག་བརྗོད་དང་པོ་གཉིས་པ་ཚང་མ་རང་འཇགས། ཀ་པ་ཁ་བ་ཁ་བ་རང་འཇགས། ལྔ་པ་འདི་ལ་བསྐྱར་བཅོས་ཚིག་བརྗོད། བཟོ་བཅོས་ག་ཚོད་འདི་ཚིག་བརྗོད་རྙིང་པ་མེད་པ་བྱས། འདི་ནང་གསར་འཇུག་བྱེད་ཡག་གི་བསྐྱར་བཅོས་ཚིག་བརྗོད་ནང་ལ་ལྔ་པ། བཀའ་ཤག་གིས་སྐབས་མཚམས་གསལ་བསྒྲགས་བྱས་པའི་གཞུང་འབྲེལ་མཛད་སྒོ་ཁག་བཅས། དོན་ཚན་ནང་གསེས་གསུམ་པ་འདི་རྒྱལ་དར་ཆད་ཕབ་ཀྱི་དུས་ཡུན་དང་མྱ་ངན་གྱི་ཞིབ་བཤེར་བྱེད་སྒོ་རྣམས་བཀའ་ཤག་གི་བཀོད་ཁྱབ་གཞིར་བཟུང་བྱེད་དགོས། བཞི་པ། རྒྱལ་དར་ཆད་ཕབ་གཤམ་གསལ་ལྟར་བྱ་རྒྱུ། ཀ་པ། རྒྱལ་དར་ཆད་ཕབ་ཀྱི་བཀོད་ཁྱབ་འབྱོར་སྐབས་ཕུང་པོ་ཞུགས་འབུལ་ལམ་དུར་སྦས་ཀྱི་དུས་ཚོད་དེ་སྒྲིག་གཞི་འདིའི་དོན་ཚན་བརྒྱད་པའི་ནང་གསེས་10་པ་ནང་གསལ་གྱི་གཞུང་འབྲེལ་མཛད་སྒོའི་ཉིན་འཁེལ་ཚེ་ཕུང་པོ་འཇོག་ཡུལ་གྱི་ཁང་ཁུངས་གང་དེའི་ཐོག་རྩེའམ་ཞུགས་འབུལ་ལམ་དུར་སྦས་བྱ་ཡུལ་དེ་རང་ལས་གཞན་པའི་ས་གནས་ཁག་ཏུ་རྒྱལ་དར་ཆད་ཕབ་མ་དགོས་ཤིང་། ཕུང་པོ་འཇོག་ཡུལ་ནས་གདན་འདྲེན་ཟིན་པའམ་ཞུགས་འབུལ་ལམ་དུར་སྦས་གྲུབ་མཚམས་རྒྱལ་དར་རྩེ་སྒྲེང་བྱེད་དགོས། ཁ་པ། བསྐྱར་བཅོས་ཚིག་བརྗོད། འདས་གྲོངས་སམ་དོན་རྐྱེན་གང་ཞིག་བྱུང་མ་ཐག་པའི་དུས་ཚོད་དེ་རང་དུ། རྒྱལ་དར་ཆད་ཕབ་ཀྱི་མྱ་ངན་ཞུ་དགོས་ནའང་འདས་གྲོངས་ཀྱི་དུས་ཚོད་ཉིན་རྒྱབ་འཁེལ་ཚེ་ཕྱི་ཉིན་ཞོགས་པ་ནས་རྒྱལ་དར་ཆད་ཕབ་ཀྱི་མྱ་ངན་ཞུ་དགོས། ག་པ། རྒྱལ་དར་ཆད་ཕབ་དགོས་སྐབས་ཐོག་མར་དར་ཤིང་གི་རྩེ་མོ་བར་བསྒྲེངས་རྗེས་དལ་བུར་མར་འབེབས་ཤིང་དར་ཤིང་གི་ཕྱེད་ཀའི་མཚམས་སུ་འདོགས་དགོས། དོན་ཚན་10་པ། འགོ་བརྗོད་རང་འཇགས། བོད་ཀྱི་རྒྱལ་དར་དང་བླང་དོར་ལམ་སྟོན། ཚིག་བརྗོད་རྙིང་པ་མེད། གསར་འཇུག་ནང་གསེས་དྲུག་པ། མི་སུ་རུང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པར་རྒྱལ་རྟགས་སམ་རྒྱལ་རྟགས་དང་བཀོད་དབྱིབས་ཉེ་བའི་རྟགས་རིགས་བཀོལ་སྤྱོད་བྱས་ཏེ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་མི་ཆོག་བདུན་པ། མི་སུ་རུང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པར་རྒྱལ་རྟགས་བཀོལ་སྤྱོད་བྱས་ཏེ་རྣམ་པ་ཅི་རིགས་ཀྱི་ཚོང་འབྲེལ་ལམ་ལས་རིགས་གཉེར་མི་ཆོག་པ་དང་། ཚོང་ཟོག་རིགས་ཀྱི་ཚོང་རྟགས་དང་ཕྱིའི་ཇུས་འགོད་དུ་བཀོལ་སྤྱོད་བྱེད་མི་ཆོག་དེ་གསར་འཇུག་རེད། དེའི་རྗེས་ཀྱི་དོན་ཚན་22་པ་དེ་གསར་འཇུག་དང་སྒྲིག་སྡོམ་དང་ཉེས་ཆད། ཁ་སང་དེའི་སྐོར་ལ་བཀའ་མོལ་མང་པོ་བྱུང་བ་རེད། དེ་ཡིན་དུས་དེའི་འགྲོ་སྟངས་དེ་ད་ལྟ་གསར་འཇུག་བྱས་ནས་བསྐྱར་བཅོས་ནང་འཁེལ་ཡོད་ཞེས་ཞུ་ཡ་ཡིན། དོན་ཚན་22་པ། སྒྲིག་སྡོམ་དང་ཉེས་ཆད། གསར་འཇུག་དང་པོ། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་ཚུལ་མཐུན་བྱེད་ཀྱི་མེད་པ་མཐོང་ཚེ། ནང་ཁུལ་ལར་ཞེན་གྱི་ཐོག་ནས་འབྲེལ་ཡོད་ལ་ནོར་འཁྲུལ་ཡོ་བསྲང་གི་གོ་སྐོན་བྱ་རྒྱུ་དང་། ཁ་ཏར་མ་ཉན་ཚེ་འབྲེལ་ཡོད་ལ་གནས་ཚུལ་སྙན་སེང་ཞུ་རྒྱུ། གཉིས་པ། མཛད་སྒོ་དང་འདུ་འཛོམས། ཁྲོམ་སྐོར། སྤྱི་པའི་བྱེད་སྒོ་ཁག་བཅས་པར་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཚུལ་མཐུན་ཡོང་བའི་འགན་འཁུར་འབྲེལ་ཡོད་གོ་སྒྲིག་བྱེད་པོས་ལེན་དགོས། གསུམ་པ། རྐང་བཙུགས་ནས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་ལ་རྩིས་མེད་དང་དམའ་འབེབས། ཁྱད་གསོད་ཀྱི་བྱ་སྤྱོད་བྱུང་ཚེ་སྐུ་ཚབ་དོན་གཅོད་དང་། ས་གནས་འགོ་འཛིན་སོ་སོའི་ཁྱབ་ཁོངས་ས་གནས་སུ་སྒྲིག་སྡོམ་གོ་སྐོན་དང་ཕྱིས་འབྱུང་ནོར་འཁྲུལ་མི་འབྱུང་བའི་སྐྱོན་སངས་ཐུབ་པ་བྱེད་དགོས། བཞི་པ། སྐུ་ཚབ་དོན་གཅོད་དང་ས་གནས་འགོ་འཛིན་སོ་སོས་སྐྱོན་སངས་ཀྱི་ཐག་གཅོད་ལ་བརྩི་བཀུར་མ་བྱས་ཚེ་བཀའ་ཤག་ལ་སྙན་སེང་ཞུས་ཏེ་ཞིབ་འཇུག་ཚོགས་ཆུང་ཆེད་འཛུགས་ཀྱིས་སྙན་ཐོར་བཀའ་ཤག་གིས་དཔྱད་ཞིབ་ཀྱིས་བཙན་བྱོལ་བོད་མིའི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་བཀག་སྐྱིལ་ལམ་དངུལ་ཆད་ཆད་པ་གཞན་གང་འོས་འགེལ་རྒྱུ། དོན་ཚན་22་པ། སྒྲིག་གཞི་བསྐྱར་བཅོས། དོན་ཚན་22་པ་སྒྲིག་གཞི་བསྐྱར་བཅོས་འདི་རང་འཇགས་ཡིན། དཔལ་ལྡན་ཚོགས་གཞོན་ཐུགས་རྗེ་ཆེ། ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ ཡིག་ཆ་ཨང་23ལ་རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། ད་ཁྲིམས་འཆར་འདིའི་ཐོག་ལ་བརྗོད་པ་དང་པོ་ཕུལ་ཡ་ཡིན། བརྗོད་པ་དང་པོ་སྤྱི་ཡོངས་ནས་ཕུལ་ཡ་ཡིན། བརྗོད་པ་དང་པོའི་ཐོག་ལ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། དེ་གི་ད་ནི་ང་ཚོ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་སྒེར་ལ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ཟེར་དེའི་ཐོག་ནས་མང་པོ་གས་ཞུ་ཡ་མེད། དེ་ད་ལྟ་བསྐྱར་བཅོས་ཀྱི་ཚིག་བརྗོད་དང་ཚང་མ་བལྟས་ཚར་ཡིན། བྱས་ཙང་དེ་འདྲ་ཡིན་དུས་འདི་ཚོ་ཐོག་ལ་ཡང་དམིགས་བསལ་གྱི་མང་པོ་ཞུ་དགོས་ཀྱི་གནས་སྟངས་མི་འདུག་ཡིན་ན་ཡང་ང་རང་བསམ་ཚུལ་དང་དོགས་འདྲི་ད་ཁ་སང་ང་ཚོའི་ཟིན་བྲིས་ཐོག་མ་དེ་གི་ནང་ལོགས་ལ་ཡོད་པ་ནི་བསམ་ཚུལ་ཅིག་སེམས་ལ་དྲན་སོང་། ཡིན་ན་བཤད་ཡ་གང་མ་བྱུང་། ད་ལྟ་འདི་བརྗོད་པ་དང་པོ་དང་འབྲེལ་ནས་བཤད་ཡ་ལ་ངའི་ལྟ་ཚུལ་ལ་ང་ཚོ་གི་མིང་དེ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་སྒེར་ལ་བེད་སྤྱོད་བྱེད་ཕྱོགས་ཀྱི་ཁྲིམས་ཡིག་ལབ་ཡ་ཞིག་ངས་བཟོ་བཅོས་འགྲོ་ཆེན་འདོད་ཡ་ནི་མེད། ཡིན་ན་བསམ་ཚུལ་ལ་འདི་ཁྲིམས་ཡིག་གི་ངོ་བོ་བྱས་ན་ཏོག་ཙམ་ནན་འདྲ་ཞིག་ཆད་མེད་འགྲོ་བསམ་བསམ་འདྲ་ཞིག་ཚོར་སྣང་བྱུང་སོང་། དེ་ད་ལྟ་ངག་ཐོག་ནས་ལབ་ནས་བཟོ་ཆོག་གི་ཡོད་ན་ནི་ཁོ་དེ་འདྲའི་དགོངས་བཞེས་གནང་རོགས་གནང་། དེ་ནས་ཡིག་ཐོག་ནས་དེ་ལ་བཟོ་བཅོས་ཕུལ་ཡག་གི་འཆར་གཞི་མེད་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ད་ལྟ་ང་ཚོའི་བཀའ་ཤག་གི་བསྐྱར་བཅོས་ཀྱི་དེའི་ཐོག་ནས་དོན་ཚན་8པ་གི་ནང་གསེས་གཉིས་པ་ཞིག་འདུག་བ། དེའི་ནང་ལ་དོགས་འདྲི་བྱེད་ཡ་གཅིག་འདུག་མཐའ་མ་གི་མཇུག་གི་ཚིག་གྲུབ་དེ་ལ། གཉིས་པ་གི་ནང་གསེས་ཀྱི་མཐའ་མ་དེ་ལ་བོད་ཀྱི་རྒྱལ་དར་ཚོང་ཁེའི་ཆེད་དུ་བཀོལ་སྤྱོད་མི་ཆོག་ལབ་འདུག་ངས་དེ་ང་ལ་མོས་མཐུན་དེ་ང་རང་སེམས་ལ་དེ་ག་རེ་འདྲ་ཞིག་བྱས་ནས་ཡིན་ན་ཟེར། གལ་སྲིད་དེ་ཚད་དང་ལྡན་པ་ཚུལ་དང་མཐུན་པ་ཁྲིམས་སྒྲིག་གཞི་དང་མཐུན་པའི་རྒྱལ་དར་ཅིག་རེད་བསྡད་ཡོད་ན། འདི་ཚོང་ཁེ་བྱས་ནས་མ་འགྲིག་པའི་རྒྱུ་མཚན་འདྲ་དེ་བཀའ་ཤག་ངོས་ནས་ག་རེ་ཟེར་ཡོད་ན་ཟེར་ད་ལྟ་དེ་བཤད་ཡིན། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བརྗོད་པ་དང་པོ་ཐོག་ལ་ཁྲིམས་འཆར་འདོན་མཁན་ལ་བཀའ་འདྲི་ཞུ་ཡ་ལ། ད་ལྟ་འདི་ང་ཚོ་རྒྱལ་རྟགས་དང་རྒྱལ་དར་ཚོགས་ཆུང་ནང་ལ་འཛིན་སྐྱོང་བཀའ་ཤག་གི་སྐུ་ཚབ་ཅིག་ཡོད་དེ་རེད། འདི་ཐོག་ལ་རྣམ་པ་ཚོ་གིས་གོ་བསྡུར་དང་དེ་འདྲ་བྱས་མེད་པ་ཐོག་ད་ལྟ་བསྐྱར་གྲོས་ཅིག་བསྣམས་ཕེབས་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་ཡིན་ན། འཛིན་སྐྱོང་བཀའ་ཤག་གི་སྐུ་ཚབ་ཡོད་པ་རེད་བ། འདི་གཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་17པ་གི་འདི་ནང་ལ་དྲུག་པ་དང་བདུན་པ་ལ་ད་བཀའ་ཤག་གི་བཀའ་འཁྲོལ་མེད་པ་གལ་སྲིད་ད་རྒྱལ་རྟགས་སམ་དེ་ཚོ་རྒྱལ་རྟགས་དེ་ཚོ་ཨ་ནི་གལ་སྲིད་འདྲ་མ་འདྲ་བྱས་པ་ཡིན་ན་ཨ་ནི་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་མི་ཆོག་ད་མི་ཆོག་མི་ཆོག་ལ་ནི་བདུན་པ་དྲུག་པ་དང་བདུན་པ་གཉིས་ཆ་ལ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གལ་སྲིད་དེ་འདྲ་བྱས་པ་ཡིན་ན་ཨ་ནི་ཆད་པ་ཉེས་པ་འདི་ད་ལྟ་འདི་འོག་ལ་དོན་ཚན་22པ། སྒྲིག་གཤོམ་དང་ཉེས་ཆད་ལ་ཡོད། འདི་ནང་ལ་ཚུད་ཀྱི་ཡོད་རེད་ཚུད་ཀྱི་ཡོད་མ་རེད། འདི་ནང་ལ་དམིགས་བསལ་འབུར་སུ་དོན་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ལ་བཏོན་ཡོད་རེད། འདི་ཚོ་ནང་ལ་དམིགས་བསལ་ཁ་གསལ་གྱི་མི་འདུག་ད་འདི་གལ་སྲིད་བྱས་པ་ཡིན་ན་ཨ་ནི་ཆད་པ་ཉེས་པ་འགྲོ་ཡོད་རེད་ཡོད་མ་རེད་ཟེར་དང་པོ་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་འདི་ང་ཚོ་གི་རྒྱལ་རྟགས་ཀྱི་འདི་ནང་ལ་རི་མོ་འདི་ནང་ལ་ང་རང་ཚོ་གི་ཚོགས་ཆུང་གི་འདི་ནང་ལ་བདེན་པ་གཉིས་རྒྱལ་གྱུར་ཅིག་ལ་ནི་ཚག་བྱས་ཨ་ནི་ཤད་གཅིག་མ་གཏོགས་ཡོད་མ་རེད། ད་ལྟ་འདི་ནང་ལ་ཡང་ཤད་གཉིས་བྱེད་རྒྱུ་གཅིག་འདུག་ཡང་ཤད་གཅིག་བྱེད་རྒྱུ་འདུག་བ་དེ་ལས་འདུག་དེ་འདི་ག་རེ་གོ་དགོས་རེད། འདི་ག་རེ་ཡིན་ཟེར་དགོས་རེད། འདི་འགྲེལ་བཤད་ཅིག་རྒྱག་དགོས་ཀྱི་འདུག་དང་པོ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐུ་རིང་17ནས་དེ་ནས་ཕེབས་པའི་གི་དོགས་འདྲི་དང་པོ་དེ་དེ་རེད་ཤག་དོན་ཚན་8པ་གི་ནང་གསེས་གཉིས་པ་ནང་ལ་བོད་ཀྱི་རྒྱལ་དར་ཚོང་ཁེའི་ཆེད་དུ་བཀོལ་སྤྱོད་མི་ཆོག་ཟེར་དེ་རེད། དེ་ད་ཚིག་དོན་ཡོད་རྒྱུ་ད་ག་རང་རེད། ད་སྒེར་གྱི་ཚོང་གི་ཁེ་ཕན་གྱི་ཆེད་དུ་ལ་ཨ་ནི་རྒྱལ་དར་བེད་སྤྱོད་བཏང་ཆོག་གི་མེད་ཟེར་ཡ་དེ་གོ་བ་དེ་སླེབས་ཀྱི་ཡོད་རེད། ད་དེའི་ཐོག་ལ་ང་རང་ཚོ་ནང་ཁུལ་ནང་ལ་བཀའ་མོལ་མང་པོ་བྱུང་སོང་། ད་དེ་བྱས་པ་ཡིན་ན་ག་འདྲ་ཆགས་ཀྱི་ཡོད་འགྲོ་ག་འདྲ་ཡིན་འགྲོ་ཟེར་ནས་ཡིན་ནའི་ང་ཚོ་དེ་ད་ཕ་གིར་ལྟ་ཡོང་དུས་ལ་ཨ་ནི་ད་ང་ཚོ་ཞེ་པོ་ཅིག་རྒྱལ་ཁབ་ཞེ་དྲག་མང་པོ་བལྟས་ཡོད་མ་རེད། ད་རྒྱ་གར་དང་ཨ་ནི་དེ་འདྲའི་རྒྱལ་ཁབ་གཉིས་ནང་ལ་དེ་འདྲའི་གི་ཚིགས་བཅད་འདུག་ དེ་ཡིན་ཙང་སླེབས་ཡོད་རེད། ཨ་ནི་དེ་ནས་བར་གསེང་གནང་རོགས་བྱས་ཞུ་ཡ་ཡིན། དེ་གང་ཚོ་གང་འདི་ག་ལ་ཨུ་ཚུགས་ཞུ་ཅིག་ང་ཚོའི་ཐོག་ནས་གང་ཞུ་ཡ་མེད། བྱས་ནས་སྤྱི་མཉམ་འདྲ་བོ་ཅིག་བཟོ་ཡ་དོན་དག་ལ་ཕ་གིའི་ཚིགས་བཅད་འདི་ཆ་ཚང་འདྲ་བོ་ཅིག་གླེང་པའི་སྐབས་དེ་ལ་དེ་མཉམ་དུ་འཁྱེར་ནས་སླེབས་པ་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཀུ་རེ་17་གཞན་གཅིག་གི་ཐོག་ནས། དོན་ཚན་17་པ་གི་ནང་གསེས་དྲུག་པ་དང་བདུན་པ་འབྲེལ་བ་ཐོག་ནས་གསུངས་པ་རེད། འདི་ད་ག་རང་རེད། ཆོག་གི་མེད་ལབ་རྒྱུ་དེ་ལ་ཨ་ནི་ཉེས་ཆད་བཏང་ས་དེ་བཀའ་ཤག་རང་ལ་ཡོད་པ་ཅིག་ལ་ང་ཚོ་ངོས་འཛིན་ཞུ་བསྡད་ཀྱི་ཡོད། ཁ་གསལ་མི་འདུག་ན་ཁ་གསལ་ག་པར་བཟོ་དགོས་འདུག་ནས་ཨ་ནི་བཟོ་དགོས་ཡ་ཆགས་ཀྱི་ཡོད་ས་རེད་ཞེས་ནས་ཞུ་ཡ་ཡིན། དེ་ནས་དོགས་འདྲི་གཉིས་པ་དེ་ལ། ད་ལྟའི་ཆེད་འཛུགས་ཚོགས་ཆུང་ནང་ལ་བཀའ་ཤག་གི་འཛིན་སྐྱོང་ཐོག་ནས་བསྐོ་བཞག་བྱས་པའི་གི་ཚོགས་མི་གཅིག་ཡོད་ཀྱི་ཡོད་ཀྱི་ལ། ཨ་ནི་ད་ལྟ་དེ་བཀའ་ཤག་གི་ཟུར་དུ་བསྐྱར་བཅོས་གནང་དགོས་ཡ་གི་རྒྱུ་མཚན་ག་རེ་བྱུང་བ་རེད་ཞེས་ནས་བཀའ་གནང་སོང་། ཨ་ནི་དེ་ལ། ད་ང་རང་ཤེས་པའི་འདི་གང་ལ་ཞུས་པ་ཡིན་ན་ཨ་ནི། ཆེད་འཛུགས་ཚོགས་ཆུང་དེ་འདྲའི་ནང་ལ་འདི་ད་ལྟའི་གཅིག་པོ་མ་རེད། འཛིན་སྐྱོང་དང་གཉིས་ཀ་གི་ཡོད་རྒྱུ། བཀའ་ལན་དེ་འདྲ་ཞུ་བའི་སྐབས་ལ་ནས་ཚོགས་ཆུང་ལས་ཀ་བྱེད་སྟངས་ལ་ཚོགས་ཆུང་རང་གི་ངོ་བོ་ཐོག་ནས་ཕྱག་ལས་གནང་གི་ཡོད་རེད། ང་ཚོའི་ཕ་གིའི་བསྐོ་བཞག་བྱེད་རྒྱུ་གི་ལས་བྱེད་འདི་ཨ་ནི་ཕ་གིའི་ཐུགས་ཕན་གསོས་པ་གི་ཁོ་རང་གི་ཡོན་ཏན་རེད། གང་ཅིའི་ཐོག་ནས་ཨ་ནི་ཚོགས་ཆུང་འདི་འདྲ་ཅིག་ནང་ལ་ཐུགས་ཕན་གསོས་ས་རེད་བྱས་བྱས་ནས་ཨ་ནི་སྐུ་ཚབ་ཅིག་ཕ་གིའི་ཐུགས་ཕན་གསོས་པ་གི་སྐུ་ཚབ་ཅིག་ཡོང་ས་རེད་བྱས་ནས་འདི་འདྲའི་བསྐོ་བཞག་ཅིག་འགྲོ་བསྡད་ཀྱི་འདུག་ཨ་ནི་དེ་ནས་ཚོགས་ཆུང་འདིའི་གི་སྙན་ཐོ་ནང་ལ་ལྷག་པར་དུ་ད་སྤྱི་འཐུས་རྣམ་པ་གཉིས་དང་རྣམ་པ་ཚོ་ཚང་མ་ཡོད་སྟངས་ལ་འདི་ཡང་གོ་སྐབས་འདི་བརྒྱུད་ནས་དཔལ་ལྡན་ཚོགས་གཙོ་མཆོག་དུས་ཚོད་མང་པོ་མ་ལེན་པའི་ཐོག་ནས་ཨ་ནི་ད་ལན་ཆེད་འཛུགས་ཚོགས་ཆུང་གི་ཕྱག་ལས་གནང་སྟངས་རེད། ཨ་ནི་ཁ་སང་འདི་ནས་མར་འགྲེལ་བརྗོད་གནང་སྟངས་འགན་འཁུར་སྟངས་འདི་ཚོ་ཚང་མ་ལ་ང་ཚོ་ཡིན་ནའི་རེད། རྗེས་སུ་ཡི་རང་ཞུ་ཡ་དང་ཨ་ནི་ཡང་ཡིག་ཆ་གལ་ཆེན་པོ་ཅིག་ཡིན་སྟངས་ལ་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གསུངས་པ་ནང་བཞིན་རེད། ལོ་རྒྱུས་ཐོག་ནས་ང་ཚོ་ད་ཁྱད་བྱུང་ཡོད་མ་རེད་དེ། ཨ་ནི་སྲིད་སྐྱོང་མཆོག་ནས་ཁྱེད་རང་ཚོ་འདི་ཅིག་ལྟ་དང་ག་འདྲས་ཅིག་འདུག་གསུངས་སྟངས་ལ་ཨ་ནི་ང་ཚོའི་ཐོག་ནས་ད་བེད་སྤྱོད་བཏང་ཕྱོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་བལྟས་བྱས་ཨ་ནི་ད་ལྟ་གྲོས་ཚོགས་ནང་ལ་ཕུལ་བཞག་རྒྱུ་འདིའི་ནང་ལ་བསམ་ཚུལ་ད་དུང་འཕར་མ་ག་རེ་ཕུལ་ཡག་འདུག་ཟེར་ནས་དེ་བྱས་པ་ཡིན། འདི་ནང་བཞིན་གྱི་བཀའ་ཤག་རང་གྲོས་ཚོགས་མ་ཚོགས་གོང་ནས་ཀྱི་དམིགས་བསལ་དེ་འདྲའི་གི་དུས་ཚོད་ཅིག་དང་གོ་སྐབས་བཅས་བྱུང་མ་སོང་། འདི་འདྲ་ཞིག་བྱས་ནས་སླེབས་པ་རེད་ཟེར་ནས་ཞུ་ཡག་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་ད་ལྟ་ལ་རེད། ད་དེ་ཤེས་གཅིག་ཡོད་རྒྱུ་དང་ད་ལན་དེ་ལ་ང་ཚོ་ཕུལ་ཡ་དེ་ནང་ལ་གཉིས་བཟོས་ཡོད་རེད། གཉིས་ཡོད་རྒྱུ་དེ་ག་རེ་རེད་ཟེར་ན་ཁ་སང་ང་ཚོ་རྩོད་བརྗོད་བྱེད་སྟངས་ལ་གང་ཅི་ད་ལྟ་ད་བདེན་པ་གཉིས་རྒྱལ་གྱུར་ཅིག་ཟེར་ཡ་དེ་ཨ་ནི་2011་གི་དམིགས་བསལ་ཚོགས་ཆེན་སྤྱི་ཟླ་5་པ་ནང་ལ་ཚོགས་པའི་སྐབས་ལ་གཏན་འབེབས་གནང་རྒྱུ་རེད་ཤག་འདི་ལ་ཤེས་དེ་འདྲ་གཉིས་འདུག་དེ་ཡིན་ན་ལ་ང་ཚོ་ཤེས་གཉིས་མ་གཏན་འབེབས་གནང་པའི་སྐབས་ལ་དེ་ནང་བཞིན་གྱི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ནས་ཡོད་པའི་སྐབས་ལ་ཨ་ནི་གཉིས་འདུག་དེ་ཡིན་ཙང་ང་ཚོ་གཉིས་འཁྱོངས་པ་རེད་ཟེར་ནས་ཞུ་ཡ་ཡིན། ད་ལྟ་དེ་ཟུང་འབྲེལ་ཚོགས་གཙོའི་འགྲེམས་སྤྱི་ཟེར་ཡ་ཅིག་འདུག་བ། འདི་རྒྱལ་དར་དང་། ད་ལྟ་རྒྱལ་དར་གཉིས་འདུག་བ། འདི་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ནས་དེ་གནང་སོང་། དེ་འདི་གྲོས་ཚོགས་ལ་དེ་འགྲེམས་སྤེལ་གནང་རོགས་གནང་ཟེར་ནས་དེ་འགྲེམས་སྤྱི་ཟེར་ཡ་དེ་དེ་རེད། གོང་དེ་བཀའ་ཤག་གི་ད་ལྟ་རྒྱལ་རྟགས་གཅིག་པུ་རེད་མ་གཏོགས་རྒྱལ་དར་ཡོད་མ་རེད། དེ་སྙན་སེང་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་23་འདི་ཐོག་ནས་བརྗོད་པ་དང་པོ་ཐོག་ནས་ཆ་ཤས་ལེན་པའི་ཐོག་ནས། ད་ལྟ་ཚོགས་ཆུང་གི་ཡིག་ཆ་ནང་ལ་དོན་ཚན་དང་པོ་འདི་སྒྲིག་གཞིའི་མིང་ལ་སྦྱོར་བ་འདི་དེ་ནང་བཀོད་མི་འདུག་ཨ་ནི་བཀོད་མི་དགོས་པའི་རྒྱུ་མཚན་ཅིག་གཟིགས་ཡིན་ཟེར་བ་འདི་ག་རེ་ཡིན་ན་ཞུ་ཡ་དང་། ཨ་ནི་འདི་ནས། ད་ད་ལྟ་འདི་ནང་ལ་བོད་ཀྱི་རྒྱལ་དར་ཚོང་ཁའི་ཆེད་དུ་བཀོལ་སྤྱོད་མི་ཆོག་ལ་སྦྱོར་བ། ད་འདི་ང་ཚོའི་དངོས་གནས་བྱས་ན་ཁྱབ་སྤེལ་ཡོང་ཡ་ཐོག་ལ་འདི་ད་ཞྭ་མོ་དང་གང་ཅིའི་ཐོག་ནས་གནང་དགོས་རེད་བ་གེར་གྱི། ད་འདི་ཨ་ནི་སུས་གནང་གི་རེད་ད་རྗེས་ལ་རེད་བ། འདི་ད་འདི་ལག་བསྟར་གནང་མ་ཐུབ་ཡས་ཀྱི་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་དང་། འདི་ནས་རྒྱལ་པོའི་13་འདི་ནང་ལ་ཆུ་ལ་བཀྲུས་པ་སོགས་གཏན་ནས་མི་ཆོག་ལབ་ཞིག་འདུག་ཆུ་ལ་རེད་བ། ཆུ་རེད། ཆུར་བཀྲུས་པ། ད་འདི་གཙོ་བོ་ཆགས་ན་ཨ་ནི་ཁོ་མེ་སྲེག་བཏང་ཡ་རང་གི། ཆུ་ལ་བྲུས་པ་ཨ་ལས་ལ་བྲུས་པ་སོགས། ངས་ནི་ཆུ་ལ་བཀྲུས་པ་སོགས་ལ་ཁོ་རེ་སོགས་དགོངས་དང་། འདི་གཅིག་ཁྱེད་ཚོ་ཞིག་འདུག་ར། ཆུ་ལ་བྲུས་པ་སོགས་གཏན་ནས་མི་ཆོག་ལབ་དེ། འདི་ནས་ད་ལྟ་འདི་ནང་ལ། ད་ལྟ་འདི་འདི་ཞིག་འདུག་ཨ། སྐབས་15་འདི་ནང་ལ། ཨ་ནི་སྒྲེང་འཛུགས་བྱས་མ་ཐག་ཏུ་ཨ་ནི། སྒྲེང་འཛུགས་བྱེད་མཁན་འདི་ཨ་ནི་རྒྱལ་དར་གྱི་མཐར་ཤིང་ནས་གོམ་པ་གསུམ་ཕྱིར་བཤིག་བྱས་ཙམ་ནས་ཨ་ནི་རྒྱལ་གླུ་འགོ་བཙུགས་ལས་འབྱོར་བ། འདིའི་ལག་རྟགས་འདི་ད་ག་འདྲ་སེ་ཅིག་གནང་གི་ཡོད་ན། ཨ་ནི་འདི་ཁྱབ་ཡ་འདི་ང་ཚོ་བོད་མི་ཚོ་རང་ལ་ཁྱབ་ཀྱི་ཡོད་ན། ག་འདྲ་ཡིན་ན་ནམ་རྒྱུན་རྒྱལ་དར་འདི་བྱེད་མཁན་འདི་ཚོ་ཡང་ཕྱིའི་རྒྱལ་ཁབ་མི་དང་མང་པོ་བྱུང་གི་ཡོད་རེད་པ། ཕལ་ཆེར་མ་སུ་རི་ནས་མི་སུ་རུང་ནས། ཨ་ནི་ཡང་ད་ག་རང་གཞན་ཚོང་གི་རྣམ་པ་ཅི་རིགས་ཐོག་ནས་ཚོང་འབྲེལ་ལམ་བྱེད་མ་ཆོག་ལབ་འབྱོར་བ། འདི་ངེད་ཀྱི་ལག་བསྟར་གནང་ཐུབ་ཡ་འདི་དཔེ་ཁག་པོ་རེད་བསམ་གྱི་འདུག་དེ་འདི་ན་བཀོད་ནས་ཨ་ནི་ད་ལྟ་བར་དུ་འགྲོ་བསྡད་ཡོད་རེད། ལུང་པ་མང་པོ་ཅིག་ལ་འགྲོ་བསྡད་ཡོད་རེད་པ། རྒྱ་གར་ལ་མ་འགྲོ་ནས་འཛམ་བུ་གླིང་ག་པར་ལྟ་ནས་དེ་འདྲས་ཕྱིན་ནས་རྒྱལ་དར་འདི་ཚོང་ལས་ཀྱི་ཐོག་ནས་སྒེར་གྱི་གནང་གི་ཡོད་རེད་པ། ད་འདི་ལག་བསྟར་གནང་ཐུབ་ཡ་མེད་པ་ཅིག་རེད་ཤག་འདི་ནང་ལ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ད་ལྟ་ཁ་སང་སྔ་མ་དང་ད་རིང་སྙན་ཆ་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་ཡོད། ཁ་སང་སྔ་མ་ཚོགས་ཆུང་གིས་རྒྱལ་དར་ནང་གི་ཉི་མའི་འོད་ཟེར་དེ་ལ་ཟུར་12་བྱས་པ་ཅིག་འཁོར་བ་རེད། རྣམ་པ་ཚོས་རྩ་ཡིག་གཟིགས་ཡོད་ཀྱི་རེད། རྡོ་རྗེ་གླིང་གི་ཕྱོགས་ལ་ཡ་འབྲེལ་མཐུད་ཁང་ནང་ལོགས་ལ་ཡ་59་སྔོན་གྱི་རྒྱལ་དར་རྙིང་པ་དེའི་ནང་ལོགས་ལ་ཡ་ཟུར་24་འདུག་དེ་བྱེད་དུས་སྒང་ལ་རྒྱལ་དར་གྱི་རྣམ་པ་ཚོ་གིས་ཟུར་12་བཀོད་པའི་སྐབས་ལ་ཡ། རྒྱལ་དར་རྙིང་པ་དེ་ཚོ་ལ་ཞིབ་འཇུག་ཁང་བྱས་ཡོད་རེད་པས་ཟེར་ནས་ཞུ་ཡ་དེ་ཡིན། གང་ཡིན་ཞེ་ན། ཡ་གིའི་འབྲེལ་མཐུད་ཁང་དེ་མར་སྟོན་གྱི་མ་རེད་པ། དེ་ནང་ལོགས་ཟུར་24་ཡོད་རེད། ཨ་ནི་ང་རང་ཚོ་གསར་གཏོད་ཀྱི་ཐོག་ནས་12་སྟོན་དགོས་ཡ་དེ་གནས་སྟངས་ག་འདྲ་ཡིན་ན་རྒྱལ་དར་རྙིང་པ་དེ་ཚོ་ལ་གང་ཡང་གཟིགས་ཞིབ་གནང་ཡོད་རེད་པས། ཕལ་ཆེར་དེ་ལས་བལྟས་པ་ཡིན་ན་གནང་མེད་པ་འདྲ་བོ་ཅིག་མཐོང་འདུག་གི་འདུག་ཞུ་ཡ་དེ་ཡིན། གཉིས་པ་དེ། ད་ལྟ་རྩ་ཡིག་ཤ་དུས་གཅིག་གིས་ཡང་གསུངས་སོང་། ཡང་ཁ་སང་ང་ཚོ་འདི་ནང་ལོགས་ལ་རྒྱལ་དར། བོད་ཀྱི་རྒྱལ་དར་གསར་པ་བཟོས་ཚར་བ་ནི་རྙིང་པ་རིགས་དེ་མེད་པ་བཟོ་དགོས་ཡ་དང་ད་མེ་ལ་ཟ་ཡ་དང་ཡ་མ་མང་པོ་ཅིག་གསུངས་སོང་ལ། དེ་དང་འཁྲིལ་བའི་ཐོག་ནས་སོ་སོའི་གི་འཆར་སྣང་དེ་འདྲ་ཅིག་འདུག་དེ་སྔོན་ལ་ཡ་ཚོགས་འདུ་མང་པོ་ཅིག་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་པ་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ལ་ཡ་སྐལ་བ་བཟང་པོའི་དུས་དེ་འདྲའི་ཅིག་སྐབས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཚན་རྟགས་འཁོད་པའི་རྩ་ཆེའི་རྒྱལ་དར་མང་པོ་ཅིག་ཡོད་རེད། དུས་ཚོད་བཏང་སྟེ་མེད་པ་བཟོ་ཡ་གི་ཐབས་ལམ་དེ་ང་ཚོ་ཁྲིམས་སྒྲིག་འདི་འོག་ལ་བཀོལ་སྤྱོད་འགྲོ་གི་རེད་འགྲོ་གི་མ་རེད། གང་ཡིན་ཞེ་ན་རྩ་ཆེན་པོ་ད་ལྟ་མང་པོ་ཅིག་གིས་ཉར་ཚགས་བྱེད་བཞིན་པའི་སྐབས་དེ་ལ་ཡ་མཚན་རྟགས་འཁོད་པ་མ་འོངས་པ་དེ་འདྲའི་ཅིག་རག་ཡག་གི་དུས་དེ་ཁག་པོ་ཞེ་དྲག་རེད་བ། འོ་དུས་ཚོད་མེད་པ་བཟོ་ཡག་གི་ང་ཚོའི་ཁྲིམས་སྒྲིག་ལག་བསྟར་འགྲོ་ཐུབ་ཀྱི་རེད་པས་ཟེར་དེ་ཡིན། དེ་ངས་གསུམ་པ་དེ་གོང་དུ་ཤ་དུས་གཅིག་གིས་གསུངས་པ་ནང་བཞིན་དེ་རེད། མཐའ་ལ་མཐའ་ཆག་སེར་པོ་དེ་གོང་ས་སྐུ་ཕྲེང་13་པའི་སྐབས་ལ་ཡ་ཆོས་བརྒྱུད་ཞེ་དྲག་པ་ཅིག་ཡིན་པ་དང་གོང་ས་སྐུ་ཕྲེང་14་པའི་རྗེས་སུ་ནི་ད་ལྟ་ང་ཚོ་སྲིད་གཞུང་གཙང་མ་ལ་གོ་དགོས་པ་དེ་འགྲེལ་བཤད་བསྐྱོན་པ་རེད། འགྲེལ་བཤད་བསྐྱོན་པའི་སྐབས་ལ་ལུང་འདྲེན་དེ་གོང་ས་སྐུ་ཕྲེང་14་པ་གིས་སྲིད་གཞུང་གཙང་མ་ལ་གོ་དགོས་རེད་ཟེར་དེ་ལུང་འདྲེན་ཅིག་གནང་བ་རེད། ཡིན་པས་ནི་དེ་ལས་ཕྱག་བྲིས་མང་པོ་ཅིག་གིས་དོགས་འདྲི་ཕེབས་ཡོད་རེད་ལ། སོ་སོའི་སྒེར་གྱི་ངོས་ནས་ཡིན་པས་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡུལ་ག་འདྲའི་ཅིག་ལ་དུས་ག་འདྲའི་ཅིག་ལ་གནས་ག་འདྲའི་ཅིག་ལ་གསུངས་ཡོད་རེད། འོ་ཡོང་ནས་བསྡད་ལ་འཇིགས་ཡ་ཡོད་རེད་པས། ག་འདྲའི་ཅིག་རེད་ཟེར་དེ་ཕལ་ཆེར་ད་དུང་ཡང་ཕྱི་གསལ་ནང་གསལ་བཟོ་མ་དགོས་པ་བསྡད་དེ་ངན་འདྲ་པོ་ཅིག་ཚོགས་ཆུང་གིས་དེ་འདྲ་གནང་དགོས་འདུག་དེ་འདྲ་གནང་ན་ཏག་ཏག་བསྡད་དགོས་མི་འདུག་ཞུ་ཡ་ཡིན། ད་ལྟ་ཞུ་བ་ལ་ཡིག་ཆ་23་པའི་ཐོག་ལ་བརྗོད་པ་དང་པོ་ཕེབས་བསྡད་ཡོད་རེད། དེ་དགོངས་པ་བཞེས་རོགས་གནང་། དེ་ཚོགས་ཆུང་དང་འབྲེལ་བའི་ཐོག་ནས་ད་དེ་སྔོན་བརྗོད་པ་དང་པོ་ཕལ་ཆེར་ཉིན་ཆུང་འདྲ་བོ་ཅིག་ཆགས་རེད་བ། དེ་འདི་དེའི་ཐོག་ནས་དགོངས་པ་ཅིག་བཞེས་དགོས་གལ་ཆེན་པོ་འདུག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དང་པོ། ད་ལས་རིམ་རྣམ་གཞག་ཡིན་ན་འདྲ་ག་རེ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ལ་བཀའ་འདྲི་ཞུ་ཡ་ལ། ཨ་ནི་གྲོས་ཚོགས་ཀྱི་ཡིག་ཆ་དང་ང་ཚོའི་ཡིག་ཆ་འདིའི་ནང་ལ། ཨ་ནི་བཀའ་ཤག་གི་བསྐྱར་བཅོས་ཅིག་ཡོད་གསུངས་འདུག་མ་གཏོགས། སྤྱི་འཐུས་གཞན་པ་ཅིག་གིས་དེ་ལ་བྲིས་བཞག་རེད་ཟེར་ནས་གང་ཅི་བྲིས་མི་འདུག་ད་ལྟ་དེ་ལ་ཆུ་ཚོད་འདི་ལ་ཡོད་རྒྱུ་འགྲེམས་སྟོན་ལ་ཡ་རྒྱལ་དར་ཅིག་བྱས། ཨ་ནི་མ་གི་རྒྱལ་དར་ཤེད་གཅིག་ཡོད་རྒྱུ་ཉི་མ་དཔེ་ད་ལྟ་བར་དུ་ཆུ་ནས་ཤར་མ་མྱོང་ལ་གི་ཉི་མ་ཤར་བསྡད་རྒྱུ་དེ་སྤྱི་འཐུས་བྱེ་བྲག་པ་ཅིག་འཁོད་ཡོང་རེད་གསུངས་འདུག་དེ་ག་ཅིག་ལ་བྲིས་མི་འདུག་དེ་ག་འདྲ་འདྲ་ཅིག་ཡིན་ན་ད་དེ་ཞུ་ཡ་དང་། ཨ་ནི་ད་བཀའ་ཤག་གི་དེའི་ཐོག་ལ་བཀའ་འདྲི་ཞུ་ཡ་ལ། དང་པོ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ ལྟ་དེ་དོན་དག་འདི་རེད། དོན་ཚན། དོན་ཚན་17་པ་ནང་ལ། དོན་ཚན་17་མ་རེད། ད་ལྟ་འདི་ཚོང་ཟོག་དང་དེ་འདྲ་བེད་སྤྱོད་གཏོང་མི་ཆོག་ལབ་ཡ་ཅིག་འདུག་འོ་དེའི་སྐོར་ལ་འགྲེལ་བཤད་ག་རེ་བྱུང་ཟེར་ན། རྒྱ་གར་དང་ད་གཞན་པ་ཐག་རིང་པོ་ལ་མཐོང་མ་སོང་། རྒྱ་གར་དང་དེ་ཚོར་བལྟས་པ་ཡིན་ན་ནི་ང་ཚོ་གཞི་རྩ་དེ་བཞག་པ་ཡིན་གསུངས་པ་རེད། དེ་ཡིན་དུས་ངས་བཀའ་འདྲི་ག་རེ་ཞུ་ཡོད་ཟེར་ན། དཔལ་ལྡན་ཚོགས་གཙོ་མཆོག་རྒྱ་གར་གྱི་26་ཇན་ཝ་རི་དང་15་ཨ་གསྟ་དེ་ཚོ་ལ་ཚོང་ཁང་ཡོད་ཚད་ཚང་མ་གི་རྒྱལ་དར་བཙོང་ནས་ཕར་བྲེལ་བ་འཚུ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 བ་བྱས་བཙོང་བསྡད་འདུག་དེ་ཚོ་ཚོང་ཁེ་གི་ཆེད་དུ་བཙོང་གི་ཡོད་རེད་པས། ག་རེ་ཆེད་དུ་བཙོང་བ་རེད། དེ་ལ་ཞིབ་འཇུག་བྱས་ཡོད་དམ་མེད། ཨ་ནི་དེ་འགྲོ་བསྡད་ཀྱི་འདུག་ད། དེ་ཡིན་དུས་ཨ་ནི་དེ་ག་རེ་ཆེད་དུ་བཙོང་རེད། ཁོ་རང་ཚོ་ཁེ་བཟང་ཟ་ཡ་ཆེད་དུ་མ་རེད་པས། དེ་ཡིན་པ་ཡིན་ན་ང་ཚོ་གི་རྒྱལ་དར་དེ་ད་ལྟ་བཙོང་མཁན་མང་པོ་གང་ཡང་ཡོད་མ་རེད། ཕར་ཚུར་འགྲེམས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་ག་རང་ལ་ཞེ་པོ་ཅིག་བཀག་འགོག་བྱེད་གཏོང་གི་ཡིན་ལབ་ན་གནས་སྟངས་ག་རེ་ཆགས་ཀྱི་རེད་ཞུ་ཡ་གཅིག་དེ་ཡིན། ཨ་ནི་གཅིག་དེ། དོན་ཚན་བརྒྱད་པ་དེ་ཡིན་ས་རེད་ད། གཅིག་གཉིས་གསུམ་བཞི་ལྔ་དྲུག་དོན་ཚན་བརྒྱད་པའི་ནང་གསེས་12་པ། བོད་ཀྱི་རྒྱལ་དར་སྐེད་པ་མན་གྱི་གྱོན་ཆས་གསུམ་གྱོན་གོས་ཀྱི་ཆ་ཤས་གང་རུང་དུ་བེད་སྤྱོད་མི་ཆོག་ལ། སྡིངས་ཆའི་གདན་དང་འབོལ་གདན། ཉེས་སྤྱོད་ལག་ཆས་དང་ཁ་ཆས། ལྷམ་དང་རྐང་ཤུབས་ལྟ་བུ་གང་རུང་སྟེང་ཚེམ་དྲུབ་པའམ་པར་འདེབས་བྱེད་མི་ཆོག་གསུངས། དེ་ཡིན་དུས་ཨ་ནི་ད་དཔེ་ཆ་བཞག་པ་ཡིན་ན། ཁ་རས་ལ་བེད་སྤྱོད་བཏང་ཆོག་རེད་མ་རེད། སྔོན་མ་ང་ཚོ་ཁ་རས་བེད་སྤྱོད་བཏང་ནས་ཨ་ནི་བོད་ཁྱིམ་དུ་བ་ནས་མི་གཅིག་གིས་ང་ཚོ་ལ་ཁ་པར་བཏང་ནས་ད་འདྲ་མི་འདྲ་ཅན་མང་པོ་བྱུང་སོང་བ་དེ་གཅིག་རེད། གཞན་པ་དེ་ཨ་ནི་ཞོར་འཕྲོས་འགྲོ་གི་རེད། ད་ད་ལྟ་ངས་ད་ཅི་རང་ཞུ་བ་དེ་ང་ཚོ་གི་བལྟ་བསྡད་ཡ་ཅིག་འདུག་དེ་འདྲ་གི་བཟོ་འདྲ་བོ་ནང་ལ་ད་ཕྱེད་ཀ་ཡོད་པ་དང་ཆ་ཚང་མེད་པ། སྒོར་སྒོར་ནར་ནར་གྲུ་བཞི་འདྲ་མི་འདྲ་དེ་འདྲ་བཟོ་གི་འདུག་བྱས་ད་དེ་ཚོ་བཟོ་ཆོག་གི་ཡོད་རེད་ད་ཡོད་མ་རེད། འོ་དེ་ཞུ་ཡ་ཡིན། ད་ལྟ་དེ་རྒྱལ་རྟགས་དང་རྒྱལ་དར་གྱི་ད་ལྟ་པར་ཅིག་དེ་བཀྲམ་ཡོད་རེད། འདི་ད་ལྟ་ལས་རིམ་དེ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། དེ་འདི་བཀུར་འོས་སྤྱི་འཐུས་ཀྱི་དེའི་རྒྱབ་ལྗོངས་ཀྱི་གསུངས་མི་འདུག་ཚོགས་དྲུང་ལས་ཁུངས་ལ་འདི་འོང་དེ་དགོངས་པའི་དཔྱད་གཞི་འདྲ་བོ་ཅིག་རང་དེ་ཕུལ་ཆོག་རེད་མ་གཏོགས་འདི་ལས་རིམ་ནང་བཀོད་དགོས་ཡ་གི་དེ་འགྲེལ་བཤད་གང་མེད་དེ། དེ་དབྱིན་སྐད་ཐོག་ལ་ཞུ་བ་ཡིན་ན་just table རང་ཆགས་བསྡད་རེད་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་བཀའ་དྲུང་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཚོགས་འདུ་དྲི་བ་ཁ་ཤས་དྲི་དྲན་སོང་། དེ་ཁ་ཤས་ཁ་ཤས་དྲི་ཚར་སོང་ཙང་བསྐྱར་ཟློས་ཞུ་གི་མེད། ངས་དྲི་བ་རྡོག་རྡོག་དེ་ག་རེ་ཞུ་ཡིན་ཟེར་ན། ད་ལྟ་བཀའ་ཤག་གི་བདེ་སྲུང་བཀའ་བློན་གྱིས་བཀའ་འདྲི་ཕེབས་ཡོང་དུས་ང་དོགས་པ་ཆེར་འགྲོ་སོང་། དེ་འདི་དྲི་བ་བཏང་གི་ཡིན། ངས་ཐོག་མ་ལ་འདི་དོན་ཚན་བརྒྱད་པའི་ནང་གསེས་དང་པོ་དང་དོན་ཚན་17་གྱི་ནང་གསེས་བདུན་པ་གཉིས་འགལ་བ་མེད་པ་ནང་བཞིན་དང་པོ་ངས་ཚོགས་སུ་མར་ཀློག་ཡོང་དུས། གང་ཡིན་ཟེར་ན་དོན་ཚན་དང་པོ་ནང་ལོགས་ལ། དེ་ནི་བོད་མིའི་སྒྲིག་འཛུགས་ཡིན་ན་རེད། མ་ལག་ཡིན་ན་རེད། ཚོགས་སྡེ་ཁག་ཡིན་ན་རེད། སློབ་གྲྭ་ཡིན་ན་སུ་ཡིན་ན་བཟོ་སྐྲུན་བཟོ་བཅུག་ཟེར། པར་སྐྲུན་བཟོ་བཅུག་ལ། རྗེས་མ་དེ་ནང་ལོགས་གལ་སྲིད་པར་སྐྲུན་བཟོ་དགོས་ཀྱི་ཡོད་ན་ད་དེ་གོ་ལེ་ན། དེ་ནི་བཀའ་ཤག་ལ་བཀའ་འཁྲོལ་དང་སྦྲགས་ནས་ཚོང་འབྲེལ་བཟོ་ཆོག་པ་རེད་མ་གཏོགས་བཀའ་འཁྲོལ་མེད་པའི་ཐོག་ནས་ཚོང་འབྲེལ་བཟོ་མི་ཆོག་ཟེར་འདྲ་བོ་རེད་འདུག་འདི་ཡིན་འགལ་བ་མེད་པ་ཟེར་གྱི་ཚོགས་སོང་། ཡིན་ན་ཡང་། བདེ་སྲུང་བཀའ་བློན་གྱིས་འགྲེལ་བཤད་གནང་དུས་ད་རེས་དེ་ད་རྒྱ་གར་ལ་དཔེ་ལོན་ལབ་ཡོད། དེ་བསྟན་དུས་དེ་གཉིས་ད་འགལ་བ་ཡོད་རེད་ཡོད་མ་རེད། དྲི་བ་དེ་ཡིན། དེ་གཉིས་པ་དེ་ད་ད་རེས་གང་བོ་སྐུ་ངོ་ཤིན་ཏུ་རྩིས་དྲི་ཞིག་དེ་བསྐྱར་ཟློས་དང་ནན་ཏན་གྱི་དྲི་བ་བྱས་པ་ལ། དེ་རིང་འདིའི་བཀའ་ཤག་གི་ཁྲིམས་འཆར་བཟོ་བཅོས་ཁྲིམས་འཆར་ཕེབས་བསྡད་ཡོད་རེད། ཡིན་ནའང་ཚོགས་ཆུང་དེ་དཀར་ཟས་གཉིས་ལ་གྲུབ་པའི་ཚོགས་ཆུང་ཡིན་དུས་སྐབས་དེ་དུས་བཀའ་ཤག་གི་སྐུ་ཚབ་དེ་གིས་དེ་ནི་བཀའ་ཤག་གི་འདི་དང་འདི་དགོས་རེད་ཟེར་ནས་ལུང་བསྟན་བྱས་ཡོད་རེད་ཡོད་མ་རེད། འོ་ན་བཀའ་ཤག་གི་སྐུ་ཚབ་དེ་གིས་ཡང་བཀའ་འདྲི་གནང་ཡོད་རེད་གནང་ཡོད་མ་རེད། དེ་དུས་དེ་ནི་བྱས་ན་ད་ཚོགས་ཆུང་དེ་དཀར་ཟས་གཉིས་ལ་གྲུབ་པའི་ཚོགས་ཆུང་ཞིག་མ་ཡིན་པ་ཞིག་ཆགས་ཀྱི་མི་འདུག་པས། ཚོགས་ཆུང་བཀའ་ཤག་གི་སྐུ་ཚབ་དེ་གིས་གོ་མི་ཆོད་ཀྱི་དེ་རིང་ཤག་ཏུ་བཀའ་ཤག་གི་འདི་ནང་ཁྲིམས་འཆར་འཁུར་དགོས་པའི་རྒྱུ་མཚན་ག་བ་ལ་ཐུག་ཡོད་ཟེར་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ནས་དོགས་འདྲི་ཕེབས་རྒྱུ་ནང་ནས་གཅིག་དེ་འདི་གསུངས་སོང་། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་དེའི་ནང་ལ་དོན་ཚན་དང་པོ་དེ་གསལ་གྱི་མི་འདུག་ གང་ཡིན་ན་དོགས་འདྲི་གནང་བ་རེད། སྙན་སེང་ཞུ་ཡ་ལ་ང་ཚོའི་གི་དེ་འཁྱེར་ཡོང་ཡ་དེ་བསྐྱར་བཅོས་དགོས་རིགས་ཀྱི་ཨ་ནི་དོན་ཚན་དེ་གས་དེ་འཁྱེར་བསྡད་ཡོད་རེད། ཡིན་ན་ཡང་བསྐྱར་བཅོས་དགོས་ཡ་གི་དོན་ཚན་ད་ག་རང་གི་ནང་ལོགས་ཀྱི་ནང་གསེས་དེ་རང་འཇགས་ཡིན་ན་རང་འཇགས་ཟེར་ནས་མཉམ་དུ་འཁྱེར་བསྡད་ཡོད་རེད། དེ་ཡིན་ཙང་དོན་ཚན་དང་པོ་དེ་མ་ཡོང་ཡ་གི་གནས་སྟངས་དེ་དེ་འདྲ་ཆགས་བསྡད་ཡོད་ཞུ་ཡ་གཅིག་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཁོར་ཡུག་སྤྱི་འཐུས་ད་ག་རང་གི་ཐོག་ནས་དེ་གི་གོང་དུ་ཞུས་ཚར་བ་ཡིན། དོན་ཚན་8པའི་གི་ནང་གསེས་གཉིས་པ་དང་འབྲེལ་བའི་ཐོག་ནས་དོགས་འདྲི་ཕེབས་སོང་། ངས་ད་གིན་ཞུས་ཚར་བ་ལས་ལྷག་ག་ཅིག་ང་ཞུ་ཡ་མི་འདུག་ནི་ཡང་དཔལ་ལྡན་སྲིད་སྐྱོང་རེད། དེ་ནས་གཞན་ཁོར་ཡུག་བཀའ་བློན་རྣམ་པ་ཚོ་དཔལ་ལྡན་བཀའ་བློན་རྣམ་པ་ཚོ་གི་ནས་གནང་ཡ་ཡོད་ན་མ་གཏོགས་ངའི་ཐོག་ནས་ང་ཚོ་ཡོང་སྟངས་དེ་དེ་འདྲས་སླེབས་སོང་། དེ་གྲོས་ཚོགས་ཀྱི་ད་གཏན་འབེབས་གནང་པའི་སྐབས་ལ་ཐག་གཅོད་ག་རེ་གནང་ནས་དེ་ད་ག་རང་ལ་གུས་བརྩི་ཞུ་ཡ་རེད། འགྲེལ་བརྗོད་དེ་ད་ག་རང་མ་གཏོགས་ཞུ་ཡ་གང་ཡང་མི་འདུག་ཞུ་ཡ་ཡིན། དེ་ནས་གཅིག་8པའི་གི་13དེ་ཕལ་ཆེར་དཔལ་ལྡན་ཚོགས་གཙོ་མཆོག་ཁོར་ཡུག་སྤྱི་འཐུས་ཀྱིས་མར་ཀློག་གི་ཀློག་གི་ལ་གསལ་པོ་བྱུང་སོང་བསམ་གྱི་འདུག་འདི་ལ་ངས་ཁྱེད་ཞུ་མ་དགོས་བྱས། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་8པ་གི་15དང་འབྲེལ་བའི་ཐོག་ནས་དོགས་འདྲི་ཅིག་ཕེབས་སོང་། དེའི་ནང་ལ་ཨ་ནི་ཅིག་རྒྱལ་དར་འདི་ཡར་བསྒྲེངས་མ་ཐག་ཏུ་ལ་ཨ་ནི་རྒྱབ་ལ་ག་ས་སི་ཊེབ་གསུམ་ལེན་བྱས་ནས་ཨ་ནི་རྒྱལ་གླུ་འགོ་བཙུགས་རྒྱུ་ལབ་ཡ་དེ་འདི་ང་ཚོ་ད་མཛད་སྒོ་ཆེ་ཁག་ནང་ལ་ཡིན་ན་དེ་འདྲས་ཅིག་བྱེད་ཡ་གི་འགོ་འདྲ་ཅིག་ང་ཚོ་བཙུགས་རེད། ཨ་ནི་ཡང་བར་ལ་མཚམས་མཚམས་ལ་བར་ཆད་འདྲ་ཤོར་སོང་མ་གཏོགས་གང་ཡིན་ཟེར་ན་ང་ཚོའི་གི་སྒྲིག་གཞི་དང་དེ་ཚོ་ཡོད་ནའི་རེད་མེད་ནའི་རེད། བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ་བཏོན་པའི་སྐབས་དེ་ལ་ཚང་མ་ཨ་ནི་ཡང་ཁ་ཐུག་ལངས་དགོས་ཀྱི་རེད། ད་ང་ཚོའི་གི་འདི་ནང་ལ་ཨ་ནི་ག་ལེ་ག་ལེ་ཕ་གི་མི་གཙོ་བོ་འདི་གི་འཐེན་བསྡད་ཀྱི་ཡོད་རེད། ཨ་ནི་གཞན་དག་ཚོ་ག་འདྲ་བྱེད་ཀྱི་འདུག་ལྟ་ཡོང་ན་ང་ལ་ཨ་ནི་རྒྱལ་ཁབ་ནང་ལ་རྒྱ་གར་ནང་ལ་ཡིན་ནའི་རེད། འདི་ཨ་ནི་རྒྱལ་དར་འདི་མར་བསྒྲེངས་ད་ག་ལ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ད་མིའུ་ཟིག་འདྲ་བོ་ཞིག་སྤྲད་འདུག་ང་ཚོ་དེ་ཡིན་ན་སྐྱབས་མགོན་རིན་པོ་ཆེའི་སྐུའི་འཁྲུངས་སྐར་གོ་སྟོན་སྐབས་ནས་ང་ཚོ་ཅིག་བྱས་པ་རེད། དེ་དུས་རྒྱ་གར་གྱི་སྐུ་མགྲོན་ཕེབས་མཁན་དེ་རྒྱ་གར་རྒྱལ་དར་རྩ་ལ་བཞག་ཡོད་རེད། ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ང་རང་ཚོ་རྒྱལ་དར་རྩ་ལ་ཡར་བཞེངས་བྱས་ནས་ཨ་ནི་ཕ་གིའི་དེ་ཟློས་གར་གྱི་ཐོག་ནས་ཨ་ནི་ནམ་རྒྱུན་དང་མ་འདྲ་ནས་པེ་པེ་པེ་ལབ་ཀྱི་ཡོད་རེད་ཁོ། འདི་འདྲའི་འདྲ་བོ་ཞིག་བསྒྲེངས་པའི་སྐབས་དེ་ལ་ཨ་ནི་ཡར་དེ་བྱས། ཨ་ནི་ཡར་བསྒྲེངས་ཚར་བ་དང་ཨ་ནི་ཅིག་ཕ་གིའི་བསྒྲེངས་གནང་མཁན་དེ་ཕ་གི་རང་ལ་ཁ་ཐུག་ཞུས་བྱས་ནས་ཨ་ནི་རྒྱལ་དར་རྒྱལ་གླུ་དེ་ལམ་སང་བསྟན་ཡ་མ་གཏོགས་ཨ་ནི་དེའི་སྐབས་དེ་ལ་མུ་ཝ་མེན་ཊི་མེད་པ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་ནས་ང་ཚོ་དེ་འཁྱེར་ཡོང་ཡ་རྒྱུ་མཚན་འདྲ་བོ་དེ་དེ་འདྲ་ཆགས་ཀྱི་ཡོད་ཟེར་ནས་ཞུས་པ་ཡིན་ན། ཨ་ནི་གནང་ཕྱོགས་ག་འདྲས་དགོས་ཀྱི་ཡོད་མེད་དེ་དེ་ནས་ད་མཐའ་མ་ཐག་གཅོད་དེ་མི་གྲོས་ཚོགས་གནང་ཡ་རེད། ང་ཚོ་གི་གྲོས་བསྡུར་གནང་ཡ་དང་དགོངས་པ་བཞེས་ཡ་ལ་ཁྱད་པར་ཅིག་མེད་འགྲོ་བསམ་ནས་འཁྱེར་ཡོང་པའི་གི་གནས་སྟངས་ཆགས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་དྲི་བ་བཏང་རྒྱུ་དེ་ཕལ་ཆེར་ད་ང་ག་རེ་ཟ། ད་ཉི་མ་འོད་ཟེར་གྱི་གྲངས་ཀ་དེ་དང་རིམ་པ་དང་འདི་ཚོ་ང་ཚོས་ཀྱི་འགྱུར་བ་གལ་ཆེན་མེད། དེ་ཡིན་ཙང་ད་ལྟ་བརྗོད་པ་གཉིས་པ་སྐབས་ལ་མཉམ་དུ་གནང་གི་ཡོད་ནའི་རེད། གསུམ་པ་སྐབས་ལ་ད་གཉིས་པ་སྐབས་ལ་ནི་བགྲོ་གླེང་གནང་སྟངས་ལ་ནི་ལན་ཆགས་ཀྱི་མེད་འགྲོ། ཨ་ནི་ཁ་ཐུག་ང་ཚོའི་བསྐྱར་བཅོས་དང་འབྲེལ་བ་ཡོད་ཀྱི་ཡོད་ན་ཨ་ནི་ཡང་ཡང་བསྐྱར་དཔལ་ལྡན་ཚོགས་གཙོ་མཆོག་ནས་ཀྱི་ལམ་སྟོན་ཅིག་གནང་ན་མ་གཏོགས་ངས་དེ་གསལ་པོ་འདྲ་ཅིག་བྱུང་ཐུབ་མ་སོང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ནི་ད་ལྟ་ད་ག་རང་རེད། དོན་ཚན་8པའི་གི་ནང་གསེས་གཉིས་པ་དང་འབྲེལ་བའི་ཐོག་ནས་ཨ་ནི་གཞན་ཚོ་གི་བྱེད་སྟངས་བྱེད་ལུགས་དང་འབྲེལ་བའི་ཐོག་ནས་ཨ་ནི་འདི་ཚོའི་ཐོག་ལ་ཁྱེད་རང་ཚོ་བཀའ་མོལ་བྱུང་སོང་བས། དཔེར་ན་རྒྱ་གར་གྱི་རྒྱལ་དར་ནང་ལ་ཁྱེད་རང་ཚོ་ལྟ་ཡིན་ལམ་སྟོན་ལྟ་ཡིན་ལབ་ཀྱི་ཡོད་རེད། ད་མཐོང་བསྡད་ཡ་དེ་ཨ་ནི་དྲན་བྱས་ནས་ཨ་ནི་ཅིག་ད་མི་མང་ལག་པ་ལ་འཁྱེར་ཡ་ཡོད་པ་ད་གང་ཅི་འདི་བྱེད་ཀྱི་འདུག་བ་ཟེར་ནས་བཀའ་གནང་སོང་། ཨ་ནི་ང་ཚོ་བགྲོ་གླེང་བྱེད་པའི་སྐབས་དེ་ལ་ད་ག་རང་བཀའ་མོལ་བྱུང་། ཡིན་ནའི་ད་ཡོང་སྟངས་འདི་ད་ཕ་གི་ལ་དེ་འདྲའི་ཚིགས་བཅད་ཞིག་འདུག་ཨ་ནི་ཁོ་འདི་ཅིག་མཉམ་དུ་ཕར་འཁྱེར་ན་ཟེར་ནས་ང་ཚོ་ད་དེ་འདྲའི་ཐག་གཅོད་བྱུང་ནས་སླེབས་པ་ཅིག་བྱུང་སོང་ཟེར་ནས་ཞུ་ཡ་ཡིན། དེ་ནས་དོན་ཚན་8པའི་གི་ནང་གསེས་12། འདི་རེད་ཤག་8པའི་12འདི་འདི་རེད་ཤག་ལགས་འོང་ལ། ད་འདི་བོད་ཀྱི་རྒྱལ་དར་འདི་ད་ཁ་སང་ང་ཚོ་གཅིག་ད་གྲོས་ཚོགས་བགྲོ་གླེང་རེད། གཉིས་བལྟས་ནས་ང་ཚོ་སྤྱི་ཚོགས་ནང་ལ་གི་བེད་སྤྱོད་བཏང་སྟངས་འདི་ཨ་ནི་མི་གཅིག་སེམས་ཤུགས་ཆེན་པོ་ཐོག་ནས་བོད་རྒྱལ་དར་ལ་བརྩེ་བ་གི་ཐོག་ནས་ཡང་འདི་འདྲ་གང་ལ་གོ་ངེས་དེ་འདྲ་ཡོང་གི་འདུག་ཨ་ནི་དེ་གས་དེ་ཡང་ང་ཚོས་བཀག་པ་བྱས་ན། འདི་ད་ཁྲིམས་མཐུན་མ་རེད་ད། ཁྲིམས་འགལ་ཆགས་བསྡད་ཡོད་རེད་ད་ལབ་མཁན་བཟོ་འདྲ་བྱུང་ན་འགྲིག་གི་མི་འདུག་བསམ་གི། གང་ཅི་ང་ཚོས་འདི་ནང་ལ་ད་ལྟ་འཆར་འབུལ་ད་རྣམ་པ་ཚོས་དགོངས་པ་བཞེས་ཡ་ཆེད་དུ་ལ་ད་འཆར་འབུལ་གྱི་ངོ་བོ་བརྩིས་པ་ཡིན་ནའི་འགྲིག་གི་རེད་ལ། འདིའི་ནང་ལ་ད་གང་ཅི་སྨད་ལ་ཨ་ནི་རྒྱལ་དར་བེད་སྤྱོད་བཏང་པ་ཡིན་ན་འགྲིག་མེད་ཟེར་ཡ་གཅིག་དང་། ཨ་ནི་དེ་གཙོ་བོ་འདྲ་བོ་དེ་ཨ་ནི་ཆེ་མཐོང་མེད་པ་བྱས་ནས། གནམ་གཤིས་བྱེད་ཡ་བྱས་པ་ཡིན་ནའི་རེད། བེད་སྤྱོད་ལོག་པ་བྱས་ནས་བཏང་ཆོག་གི་མེད་ཟེར་ཡ་དེ་ཡོད་རེད། ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་དྲི་བ་རྡོག་རྡོག་གཅིག་དེ་ག་རེ་གསུངས་རེད་ཟེར་ན། ཨ་ནི་ཁ་ལ་གོན་ན་ཨ་ནི་འགྲིག་གི་ཡོད་རེད་པས་ཟེར་ན་ནི། ད་ལྟ་དེ་འཆར་འབུལ་ཕུལ་མཁན་གྱི་སྒྲིག་གཞི་བསྐྱར་བཅོས་ཀྱི་ཚིག་བརྗོད་ཀྱི་ཐོག་ནས་ཁ་ལ་གོན་པ་ཡིན་ན་བཀག་ཡོད་མ་རེད། ཨ་ནི་གལ་ཏེ་དགོས་ཀྱི་ཡོད་པ་ཡིན་ན་དེ་བཅུག་དགོས་ཡ་ཆགས་ཀྱི་རེད་མ་གཏོགས་ད་ལྟ་ཚིག་དོན་ཐོག་ནས་བཀག་ཡོད་མ་རེད། བཀག་མི་འདུག་ཟེར་ནས་ཞུ་ཡ་དེ་གཅིག་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་སྡེ་ཚན་བརྒྱད་པའི་གི་ནང་གསེས་དང་པོ། ད་དེ་འདི་དང་ཨ་ནི་དེ་ནས་ཡང་དོན་ཚན་17་འདི་གཉིས་གཉིས་ཀྱི་བར་ལ་ཏེས་ད་ཅིག་ག་ལོག་རེད། ཁྱད་པར་ཏེས་ཡོད་རེད། འདི་གཅིག་དེ་དོན་ཚན་བརྒྱད་པ་དེ་རྒྱལ་དར་བེད་སྤྱོད་བཏང་ཕྱོགས་དང་འབྲེལ་བ་ཁ་ཐུག་ཡོད་རྒྱུ་གཅིག་དང་། 17་དེ་རྒྱལ་རྟགས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད། འདི་ཞུས་པ་ཡིན་ན་གསལ་པོ་ཆགས་ཀྱི་མེད་འགྲོ་བསམ་བསམ་ཞིག་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཉིས་ཤིག་གིས་འཛིན་སྐྱོང་བཀའ་ཤག་གི་ཚོགས་མི་གཅིག་ཚོགས་ཆུང་ནང་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ལྟ་འཛིན་སྐྱོང་བཀའ་ཤག་གིས་ཡང་བསྐྱར་བསྐྱར་བཅོས་འཁྱེར་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་དེ་གསུངས་པ་རེད། རྩ་བའི་ད་མ་ཕྱིན་པ་ཡོད་མ་རེད། གྲོས་ཚོགས་ཀྱི་ཚོགས་ཆུང་བཙུགས་པའི་སྐབས་སུ་ཚོགས་མིའི་ཡོང་ཁུངས་དེ་གྲོས་ཆོད་ནང་ལ་འཁོད་ཀྱི་ཡོད་རེད། ཚོགས་མིའི་ཡོང་ཁུངས་དེ་ནང་ལོགས་ལ་ཡང་འཛིན་སྐྱོང་གི་མི་ཡོད་པ་ཡིན་ན། འཛིན་སྐྱོང་གི་མི་དོ་ཆོད་པ་ཅིག་བཏང་གི་ཡོད་རེད། ཚོགས་ཆུང་དེ་ལ་རན་པའི་འཚམས་པའི་མི་ཅིག་བཏང་གི་ཡོད་རེད། དེ་ལ་ཡང་འཛིན་སྐྱོང་གི་ངོས་ནས་སྤྱི་ཡོངས་ཀྱི་ད་ལྟ་གྲོས་ཚོགས་ཀྱི་གྲོས་ཆོད་བཞག་བཞག་པའི་གི་ལམ་སྟོན་འདི་ལས་བརྒལ་བའི་གི་འཛིན་སྐྱོང་གི་ལམ་སྟོན་བྱེད་ཤེས་ཡ་ཡོད་མ་རེད། ཚོགས་ཆུང་གི་ལས་དོན་བྱེད་ཕྱོགས་འདི་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱི་སྟངས་འཛིན་གྱི་འོག་ནས། ལམ་སྟོན་གྱི་འོག་ནས་ཚོགས་ཆུང་གི་ལས་ཀ་བྱེད་དགོས་ཀྱི་ཡོད་རེད། འཛིན་སྐྱོང་གི་མི་དེ་ཚོགས་ཆུང་ནང་ལས་ཀ་བྱེད་པའི་སྐབས་ལ་ཡང་ཉི་མ་རེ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 ་ཚོགས་ཆུང་ཚོགས་པའི་སྐབས་སུ་ག་དུས་ཚོགས་ཀྱི་ཡོད་ནས་དེ་ཚར་བ་དང་ཚུར་ཡོང་བྱས་ད་རིང་ང་ཚོ་སྐད་ཆ་དེ་འདྲ་བྱུང་སོང་། འདི་འགྲིག་གི་ཡོད་རེད་ཡོད་མ་རེད་ཟེར་འདི་སྐད་ཆ་དྲི་གི་ཡོད་མ་རེད། དེ་ཚོགས་ཆུང་རང་ནང་ལོགས་ལ་ཚོགས་མི་གཅིག་གི་ངོ་བོ་བྱས་ནས་ཚོགས་ཆུང་རང་གི་ལས་འགན་ག་རེ་སྤྲད་པ་ཡིན་ནའི་མཉམ་དུ་ཐག་གཅོད་ག་རེ་བྱས་པ་ཡིན་ནའི་དེ་གཞི་བཟུང་འགྲོ་གི་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་ཚོགས་ཆུང་གི་སྙན་ཐོ་ཡིན་པ་ཡིན་ནའི་ད་ལྟའི་དེའི་གནས་བབ་འདྲ་བོ་ཕྱིན་པ་ཡིན་ནའི་གྲོས་ཚོགས་མ་ཚོགས་ཤིག་གོང་ལ། ཨ་ནི་ཚོགས་ཆུང་གི་སྙན་ཐོ་དེ་འདྲ་ཞིག་ཕུལ་ཡ་རེད་ཟེར། དེའི་ནང་ལོགས་ལ་ང་ཚོ་ལ་སྤྲད་བཞག་རྒྱུ་དང་དེ་དངོས་སུ་གྲོས་ཚོགས་ལ་ཕུལ་བའི་བར་ལ་ཁྱད་པར་ཏོག་ཙམ་འདུག་དེ་མ་གཏོགས་གཅིག་གིས་འཛིན་སྐྱོང་གི་འདི་སྒང་ལ་ཡང་ཚོགས་ཆུང་གི་ཉིན་རེ་ཉིན་རེ་གི་ལས་དོན་ལ་ཐེ་བྱུས་བྱེད་ཀྱི་ཡོད་མ་རེད། དེ་ཡིན་པས་སོང་ཙང་ཚོགས་ཆུང་གི་དགོངས་ཚུལ་དང་འདི་སྒང་ལ་ཡང་འཛིན་སྐྱོང་གི་བསམ་ཚུལ་མི་འདྲ་ཡོང་མི་སྲིད་པ་མ་རེད། གཅིག་པ་ཡང་ཡོང་མི་སྲིད་པ་མ་རེད། གཅིག་པ་ཡིན་པ་ཡིན་ན་ནི་བསྐྱར་བཅོས་ཕུལ་དགོས་ཡ་ཡོད་མ་རེད། བཟོ་བཅོས་ཕུལ་དགོས་ཡ་ཡོད་མ་རེད། གལ་སྲིད་ཏོག་ཙམ་མ་འདྲ་ཡོད་པ་ཡིན་ན་ཨ་ནི་བཟོ་བཅོས་དང་བསྐྱར་བཅོས་ཕུལ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཞུ་ནས་དེ་ཅིག་ཞུ་ཡ་དང་། ད་ལྟ་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་ད་ལྟ་དེའི་བསྐྱར་བཅོས་ཀྱི་དོན་ཚན་བརྒྱད་པའི་ནང་གསེས་གཉིས་པ་དེ་དང་འབྲེལ་བའི་ཐོག་ནས་ཅིག་གསུངས་པ་རེད། དེ་དང་ཨ་ནི་དོན་ཚན་17པའི་གི་གསར་འཇུག་གི་ནང་གསེས་བདུན་པ་དེ་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ད་གིན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་གསལ་བཤད་གནང་གྲུབ་སོང་། བཀའ་ཤག་ནང་ལ་ཡང་གོ་བསྡུར་བྱུང་བཞག་ཡིན་ནའི་རྒྱ་གར་གཞུང་གི་ཁྲིམས་ནང་ལ་དེ་ཡོད་པའི་སོང་ཙང་ང་ཚོས་དེ་འདྲ་ཅིག་བཞག་ན་བསམ་པ་རེད། རྒྱ་གར་གཞུང་གིས་རྒྱལ་དར་དང་དེ་ཚོ་པར་རྒྱག་མཁན་ཚོ་ཚང་མ་ལོ་ཚོགས་པ་སོ་སོ་སོའི་གི་ཁེ་བཟང་མེད་པའི་གི་ཐོག་ནས་བརྒྱབ་ནས་བཀྲམ་གི་ཡོད་རེད། ད་མང་ཆེ་ད་འདི་བར་ལ་ཡ་ཚོང་རྒྱག་མཁན་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཞུ་ཐུབ་མེད། ཡིན་པ་ཡིན་ནའི་རྒྱལ་དར་ཟེར་ཡ་ཚོ་ད་ཅིག་རྒྱལ་ཁབ་ཅིག་གི་མཚོན་རྟགས་ཡིན་དུས་ཙམ་པ་འདི་སྒང་ལ་ཁེ་བཟང་བཟོ་མ་དགོས་ཡ་དང་། འདི་རྒྱལ་ཞེན་རང་གི་ཐོག་ནས་པར་རྒྱག་མཁན་ཡིན་ནའི་ཁེ་བཟང་འགྲོ་སོང་ད་བཏང་དགོས་རེད་བ། མི་རྒྱལ་དར་བཟོ་ཡ་གི་འགྲོ་སོང་བཏང་དགོས་རེད། འགྲོ་སོང་བཏང་དགོས་རེད། དེ་ཡིན་ནའི་ཁེ་བཟང་བཟོ་མ་དགོས་ཡ་དེ་ད་ལྟ་དོན་ཚན་བརྒྱད་པ་ནང་འདི་ལབ་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་འདི་ལག་བསྟར་དངོས་སུ་ང་ཚོ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་བཀའ་མོལ་དེ་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་བརྒྱད་པའི་གི་བསྐྱར་བཅོས་ཚིག་བརྗོད་ཀྱི་ནང་གསེས་གཉིས་པ་དེ་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་སྐབས་ཆེ་མཐོང་དང་མངོན་གསལ་ཆེ་བའི་ས་ཆར་སྒྲེང་དགོས་པ་མ་གཏོགས་གོ་ཡུལ་ཕལ་པའམ་དམའ་བའི་ཡུལ་དུ་སྒྲེང་འཛུགས་མི་རུང་ཟེར་ཡ་དེ། དེ་འདྲ་ཅིག་ལ་མཚམས་བཞག་པ་ཡིན་ན། ཨ་ནི་འདི་རྗེས་མ་དེ་བོད་ཀྱི་རྒྱལ་དར་ཚོང་ཁའི་ཆེད་དུ་བཀོལ་སྤྱོད་མི་ཆོག་ཟེར་ཡ་དེ་མི་དགོས་བཟོས་བཞག་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ཟེར་ནས། ད་ད་ལྟ་དུས་ཚོད་མེད་པ་སོང་ཙང་ཡང་ཡིག་ཐོག་ནས་ཕུལ་དགོས་ཡོད་ན་ཡིག་ཐོག་ནས་ང་ཚོ་བཟོས་བྱས་ཕུལ་ཆོག་པ་བྱེད། གལ་སྲིད་ཡིག་ཐོག་ནས་ཕུལ་མི་དགོས་བྱས་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་ནས་བཞེས་ཐུབ་ཀྱི་ཡོད་ན་ནི་བཞེས་གནང་རོགས་གནང་ཞེས་ཞུ་ཡ་དང་། དོན་ཚན་17པའི་ནང་ལོགས་ལ་བསྐྱར་བཅོས་ཚིག་བརྗོད་ཀྱི་ད་ལྟ་གསར་འཇུག་འདི་ནང་ལ། དྲུག་པ་འདི་མི་སུ་རུང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པ་ཟེར། ད་རྒྱལ་རྟགས་སམ་རྒྱལ་རྟགས་དང་བཀོད་དབྱིབས་ཉེ་བའི་རྟགས་རིགས་བཀོལ་སྤྱོད་བྱས་ཏེ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་པ་མ་ཡིན་པ་ཟེར། དེ་ཡིན་དུས་ཙམ་པ་ད་གལ་སྲིད་རྒྱལ་རྟགས་ཡིན་ནའི་རེད། རྒྱལ་རྟགས་སམ་ཟེར་བ་ཨ་ནི་རྒྱལ་རྟགས་དང་བཀོད་དབྱིབས་ཉེ་བའི་རྟགས་རིགས་ལ་ཡང་ཚོ། ཡིན་གཅིག་མིན་གཅིག་འདི་བཀའ་ཤག་གི་བཀའ་འཁྲོལ་མེད་པ་ཟེར་ཡ་འདི་དགོས་ཀྱི་ཨ་ཡོད་ན་བསམ་མི་འདུག་བོད་མི་སུ་རུང་ནས་ཨ་ནི་བཀའ་ཤག་གི་བཀའ་འཁྲོལ་མེད་པ་ཟེར་ཡ་འདི་མི་དགོས་བྱས། རྒྱལ་རྟགས་སམ་རྒྱལ་རྟགས་དང་བཀོད་དབྱིབས་ཉེ་བའི་རྟགས་རིགས་བཀོལ་སྤྱོད་བྱས་ཏེ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་ཐབས་མ་ཡིན་པ་མི་ཆོག་དེ་འདྲ་ཅིག་གསུང་བ་ཡིན་ན། ད་ལྟ་བསྡད་ཀྱི་མི་འདུག་བསམ་གི། ད་ཡིན་ནའི་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་དེའི་སྒང་ལ་ཡང་འགྲེལ་བཤད་སྐྱོན་ཡ་ཡོད་ན་གོ་སྐབས་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་ནང་བཞིན་བྱས་ནས་གསར་འཇུག་དོན་ཚན་7པ་དེ་ནང་ལ་མི་སུ་རུང་ནས་ཨ་ནི་བཀའ་ཤག་གི་བཀའ་འཁྲོལ་མེད་པ་ཟེར་ཡ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ན། རྒྱལ་རྟགས་བཀོལ་སྤྱོད་བྱས་ཏེ་ཨ་ནི་རྣམ་པ་ཅི་རིགས་ཀྱི་ཚོང་འབྲེལ་ལམ་ལས་རིགས་གཉེར་མི་ཆོག་པ་དང་ཟེར་ཡ་དེ་མར་བཏོན་བྱས། ཨ་ནི་ཚོང་ཟོག་རིགས་ཀྱི་ཚོང་རྟགས་དང་ཕྱིའི་ཇུས་འགོད་དུ་བཀོལ་སྤྱོད་བྱེད་མི་ཆོག་ཟེར་ཡ་དེ་འདི་བཞག་ན་འགྲིག་གི་འདུག་མི་འདུག་གལ་སྲིད་འདི་ཡང་ཁ་ཤས་ཡང་དེ་འདྲས་ཡོང་གི་འདུག་བ། ང་ཚོ་སྒྲིག་འཛུགས་དེ་འདྲའི་ངོ་བོ་ཐོག་ནས་ཡང་ཊི་ཤར་དེ་འདྲའི་ནང་བོད་པའི་རྒྱལ་དར་དཀར་ཡ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ཡང་དེ་ཚོ་གྲངས་ཀ་དེ་ཡང་ཆོག་མི་ཆོག་གི་སྐད་ཆ་དེ་དེ་ནང་ཡོང་གི་ཡོད་རེད། ཨ་ནི་གལ་སྲིད་འདི་རྩ་བ་ཉིད་ནས་དགོས་མཁོ་མེད་པ་ཡིན་ན་གསར་འཇུག་དེ་ཕྱིར་འཐེན་བྱས་བཞག་པ་ཡིན་ནའི་ང་ཚོ་ད་རིང་འདི་གང་ལྟར་གཏན་འབེབས་བྱེད་ཐུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་བཀའ་ཤག་གི་བསམ་ཚུལ་ཅིག་སྤུངས་པ་རེད། ཨ་ནི་དེ་དགོས་གལ་མི་འདུག་ན་མར་བཏོན་བཞག་པ་ཡིན་ནའི་ཞེ་པོ་ཞེ་པོ་ཅིག་ཁྱད་པར་ཆེན་པོ་དེ་འདྲས་བཟོ་ཡ་གལ་ཡོད་མ་རེད་ཞེས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀའ་ཤག་གིས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་ལོ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཀྱི་སྐྱོར་བ་དང་པོའི་ཐོག་ལ་ཡ།